པྲཛྙཱཔཱරමිཏཱ། 心经 观自在菩萨。 心 པྲཛྙཱཔཱරමිཏཱ། 所有能给功德 一切国位舍利家 색불이 공공 色即是空 空即是色 수상행식 欲不有事 舍利家 世界佛 공상 불생 불멸 불구 부증 부증 불감 是故 공증 무생 무 수상행식 무한히 비설 신의 무색 성향 미촉법 무한계 내지 무의식계 무무묘 영무 무명진 내지 무노사 영무노사 진 무고 진멸도 무지 영무득 무소득고 보리살타 반야바라밀다 구심무가애 무가애고 무유공포 원리전도 몽상 구경열반 삼세제불의 반야바라밀다 고득아뇩다라 삼맥삼보 고지 반야바라밀다 시대신주 시대명 སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཡེ་ཤེས་ཤེས་ཡོན་མ། དུས་གསུམ་རྒྱལ་བའི་ཡུམ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་ཚོལ་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་ཁྲིད་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི། སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞི་བསྟན་པ། རྫོགས་པའི་སངས་རྒྱས་མ། དམ་པ་དེ་ལ་ཕྱག་འཚལ་ལོ། ཨོ་ཡ་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ཁྱེད་ཚོ་གཙོ་བོ་ཨ་ནི་ཀོ་རི་ཡའི་ཅིག་ད་དད་ལྡན་ཚོ་ནམ་རྒྱུན་ད་ཕྱག་ཆེན་བཀའ་ཆོས་བྱེད་དེ་ད་དེ་འདུག་བཀའ་ཆོས་བྱེད་ཡ་རེད། ཨ་ནི་ཁ་སང་ཡང་ད་ཆོས་འབྲེལ་ག་རེ་ཅིག་ལས་སླ་པོ་ཅིག་བྱུང་ན། ཨ་ནི་ངས་ཤེས་རབ་སྙིང་པོ་མཁྲེགས་པོ་ད་རེད། རེད་དེ་ད་ཁོ་གང་ལྟར་ང་ཚོ་ཚང་མ་ལོག་བཏོན་བསྡད་ཀྱི་ཡོད་རེད་པ། བྱས་ཙང་བཏོན་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་རབ་སྙིང་པོའི་ད་དོན་དག་རོ་ད་རོབ་ཙམ་རོབ་ཙམ་ཅིག་འགྲེལ་བཤད་བརྒྱབ་ན་བསམ་དྲན་པ་རེད། ཨེ་ནི། ད་ད་རེས་མ་གཞི་སྤྱི་བཤད་ཕལ་ཆེར་སྒང་ལ་ག་རོ་ད་འགོར་འགྲོ་གི་རེད། ཨེ་འདི་ནས་ད་ལྟ་མི་གི་ཐའི་ལེན་དགེ་སློང་ཁོ་ཚོ་ཁ་ཤས་ཤིག་འདུག་ག་ག་འདྲ་རེད། ཁོ་ཚོ་འབྲེལ་བ་རེད་ན། སྐད་ཆ་དྲིས་ན། ཡང་ཁོ་ཚོ་དེ་གསུང་ཆོས་འདོད་མཁན་ཡིན་ན་ནི། འདི་བ་ཡག་ཅིག་གོ་ཡ་ནི་ཅིག་བཞུགས་ས་ཞིག་དེ་ད་མི་གེ། བྱས་ཨེ་ནི། སང་ཉིན་གནངས་ཉིན་བྱས་ད་ཁྱོད་ཉི་མ་གསུམ་ཙམ་འབྱོར་བ། བྱས་བྱས། ད་སྔོན་ལ་ད་རེས། སྤྱི་བཤད་ཏོག་ཙམ་བྱས། ཨེ་ནི། སང་ཉིན་ནས་ད། ཤེས་རབ་སྙིང་པོ་མ། ད་ཤེས་རབ་སྙིང་པོ་གཅིག་བཞིན་ད་རེས་རོབ་ཙམ་རོབ་ཙམ་ཅིག་ལབ་ཐུབ་མེད་ངས། བྱས་ཨེ་ནི། སང་ཉིན་འདི་ཅིག་ལམ་གཙོ་ཞིག་ལབ་ན། ཨེ་ནི། ངེས་འབྱུང་ཕྱོགས་མཚམས་ཡང་དག་པའི་ལྟ་བ་གསུམ་ཟེར་ཡ་དེ། ཁོ་བསྡུས་བསྡུས་བྱས་ནས་ཡོད་བསྡད་པ་ཡིན་དུས་དེ་ཡང་འཇུག་པ་མེད་འགྲོ་བསམ་དྲན་སོང་། བྱས་ཙང་ཨེ་ནི་སང་ཉིན་ལམ་གཙོའི་དཔེ་ཆ་ཁྱེད་རང་ཚོ་ད་ ཀོ་རི་ཡའི་སྐད་ནང་ལ་འདུག་ག། བྱས་ཙང་ཀ་ཨེ་ནི་སང་ཉིན་ལམ་ལུགས་དཔེ་ཚིག་བཤད་བྱས། From Sri Lanka. Right, right. བྱས་ནས་ད་ད་རེས་སྤྱི་བཤད་ཏོག་ཞུས་པ་ཡིན་ན། ད་ངས་ལ་ཡ། དཔེར་ན་དྲི་བ་གཅིག་ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། ཨ་ནི་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། ས་ད་དེ་འདྲ་ཅིག་དུས་ཚོད་ལ་ཡ་ཨ་ནི་ཆོས་ཟེར་དེ་ཅིག་མི་ལ་ཕན་ཐོགས་ག་ཡོད་རེད། ཆོས་ཟེར་དེ་ཅིག་སྨོན་ལམ་རྒྱབ་བསྡད་ཡ་རེད། ཅིག་དེ་འདྲ་ཅིག་ན་ནི་ད་དེ་འདྲ་དེ་འདྲ་ཅིག་རེད་པ་ཡ། ས་དེ་འདྲ་ཡིན་དུས་ཆོས་ཟེར་དེ་གི་ད་ལྟའི་དུས་ཚོད་དེ་འབྲེལ་བ་ག་རེ་འདུག་ད་ང་ཚོ་དྲི་བ་དང་པོ་ཕལ་ཆེར་འདི་སླེབས་ཀྱི་རེད། ས་ད་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་མང་པོ་ཡོད་རེད། ཆོས་ལུགས་འདི་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་ཨེ་ནི་བྱམས་བརྩེ་དགོས་རེད་ཟེར་ཅིག་གི་བསླབ་བྱ་རེད་འདུག་ག། ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡག་གི་བསླབ་བྱ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་རེད་ལ། ཨ་ནི་གང་ལྟར་དགོས་མཁོ་ཡོད་བསྡད་པ་ཅིག་ད་གསལ་པོ་ཞིག་རེད། ད་དེ་འདྲའི་གི་བྱམས་བརྩེ་སྤེལ་ཡག་ལ་ཡ་ཨེ་ནི་ལྟ་གྲུབ་ཨེ་ནི་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། རིགས་གཅིག་གིས་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་བཤད་བྱས། ཨེ་ནི་བའི་སྣོད་བཅུད་འདི་ཚང་མ་ལོག་དཀོན་མཆོག་བཀོད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་དཀོན་མཆོག་གི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བྱམས་བརྩེ་གལ་ཆེན་པོ་རེད་ཟེར་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་རྒྱུ་མཚན་འདུག་ཟེར་ནས་གསུང་བསྡད་ཀྱི་ཡོད་རེད། དེ་ཁོ་ཚོ་དེ་ཊ་རན་སི་ལེ་ཤན་ཡོད་མ་རེད་ད། ཨིང་ལིཤ་ཊ་རན་སི་ལེ་ཤན་ག། ད་རིགས་གཅིག་གིས་འཇིག་རྟེན་བཀོད་པ་པོ་ད་འདོད་པ་བྱས་ནས་དེ་ཡག་པོ་ཆགས་ཡོད་རེད། འཛམ་བུ་གླིང་འདི་ཚང་མ་ལོ་ཨེ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་བཀོད་པ་རེད། ཨེ་ནི་དཀོན་མཆོག་ཟེར་ཡ་དེ་བརྩེ་བའི་བདག་ཉིད་རེད། བྱས་ཙང་ཨེ་ནི་ང་རང་ཚོ་ཚང་མ་ལོ་བརྩེ་བའི་བདག་ཉིད་ཀྱི་དཀོན་མཆོག་དེ་ད་སྲས། དཀོན་མཆོག་དེའི་ཆིལ་ཌྲེན་ད་ཆགས་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་གི་ད་མི་དུང་ཕྱུར་60 70ཡོད་བསྡད་པ་དེ་དེ་ཚང་མ་ལོ་གང་ལྟར་དཀོན་མཆོག་གཅིག་གི་ད་སྲས་ཆགས་བསྡད་དུས་ཨེ་ང་རང་ཚང་མ་ལོ་སྤུན་སྤུན་ཀྱག་སྤུན་སྤུན་གཅིག་ནང་བཞིན་རེད་ད། ཨེ་ནི་ང་ཚོ་བརྩེ་བ་བྱེད་དགོས་རེད། ང་ཚོ་དཀོན་མཆོག་ཡབ་རུ་དཀོན་མཆོག་གཅིག་དེ་གི་ད་སྲས་སུ་གཅིག་གྱུར་ཡིན་བསྡད་མཁན་གཅིག་གིས་ཨེ་ནི་ང་ཚོ་ནང་ཚ་འཁྲུག་པ་བརྒྱབ་གསོད་རེས་བཏང་བྱས་ན་ད་ཤིན་ཏུ་མ་འོས་པ་རེད་པ། ང་ཚོ་མི་ཚང་གཅིག་གིས་དཔེར་ན་ཕ་མ་གཅིག་པའི་སྤུ་གུ་གསོད་རེས་བཏང་པ་ཡིན་ན་ཞེ་དྲག་ཐབས་སྡུག་བརྩི་གི་རེད་པ། བྱས་ཙང་ཀ་དེ་འདྲས་ཀྱི་ཐོག་ནས་ཁོ་ཕན་ཐོགས་ཡག་པོ་འདུག་ག། ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་འདི་ད་རྒྱ་གར་ལ་ཡ་ད་ཕལ་ཆེར་ལོ་3000གོང་ནས་ད་ཆོས་བརྒྱུད་མང་པོ་ཅིག་ད་བྱུང་བསྡད་ཡོད་རེད། དང་པོ་དང་པོ་ཕལ་ཆེར་གྲངས་ཅན་པ་རེད། ཨེ་ནི། གཞན་མུ་སྟེགས་པའི་གཞུང་ནས་ཨེ་ནི། འཇིག་རྟེན་བཀོད་པ་པོའི་དཀོན་མཆོག་སྐད་ཆ་མེད་པ་བྱས། ཨེ་ནི་དཔེར་ན་སྤྱི་གཙོ་བོ་ཟེར་ཡ་ཅིག་གིས་ད་གང་ལྟར་ཚང་མ་ལོག་ད་ཡོང་ས་རུ་དེ། ཨེ་ནི་རྟག་པ། ད་ག་ནང་བཞིན་དཔེར་ན་རིགས་ཁ་ཤས་དབང་ཕྱུག་ཟེར་གྱི་ཡོད་རེད་ད། དེའི་དེ་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ཅིག་བཤད་བྱས། ད་མི་འདྲ་ཡོད་རེད། ཨ་ནི། ཕྱིས་སུ་ དེའི་རྗེས་ལ་ཨེ་ནི་གཅེར་བུ་པའི་ད་ཆོས་ལུགས་བྱུང་བ་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེའི་རྗེས་ལ་ཡ་ཨེ་ནི་སངས་རྒྱས་པའི་ད་ཆོས་བྱུང་བ་རེད། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན། སོ་སོའི་མགོན་དེ་སོ་སོ་རེད། དེ་ཡིན་པའི་ཨེ་ནི་རྒྱུ་མཚན་དེ་སོ་སོ་ཡག་པོ་བྱས་ན་སོ་སོ་ཡག་པོ་ཡོང་གི་རེད། སོ་སོ་ཨེ་ནི་མི་ལ་གནོད་པ་བསྐྱལ། འཚེ་བ་བྱས་བྱས་ནས་སྡུག་ཅག་བྱས་པ་ཡིན་ན་སོ་སོ་སྡུག་བསྔལ་ཡོང་གི་རེད། ད་དེ་འདྲ་ཡིན་དུས་ཙང་ནས་སོ་སོའི་བདེ་སྡུག་གི་རྒྱུ་རྐྱེན་རུ་གཙོ་བོ་དེ་སོ་སོ་རང་ཐུག་བསྡད་ཡོད་རེད་ཟེར་ནས་བདག་ཉིད་བདག་གི་མགོན་ཟེར་གསུང་གི་འདུག་ག། ཟེར། ད་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གཅེར་བུ་པ་དང་ཨ་ནི་གྲངས་ཅན་ལྷ་མེད་པ་ཡི་ཕལ་ཆེར་དེ་གཅིག་པ་མིན་འགྲོ། བྱས་ནས་ཨ་ནི་ཅེས་གང་ལྟར་ཨ་ནི་གཞན་ལ་འཚེ་བ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད། གཞན་ལ་ཕན་བཏགས་ན་རང་ལ་བདེ་བ་ཡོང་གི་རེད། བདེ་སྡུག་ཟེར་ཡ་དེ་རྒྱུ་དང་འབྲས་བུའི་ཨེ་ནི་འགྲོ་སྟངས་བྱས་ནས་རྒྱུ་འབྲས་ཀྱི་ད་འབྲེལ་བའི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས། རྒྱུ་གཞན་ལ་ཕན་བཏགས་ནས་ཅིག་ཕན་པའི་རང་བཞིན་བྱས་པ་ཡིན་ན་དེའི་འབྲས་བུ་རང་ལ་བདེ་སྐྱིད་ཡོང་གི་རེད། རྒྱུ་གཞན་ལ་གནོད་པའི་ཨེ་ནི་ལས་དེ་འདྲ་བྱས་པ་ཡིན་ན་ནི་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ནས། གང་ལྟར་ལས་འབྲས་སྐད་བཤད་ཀྱི་འདུག་ག། ཨེ་ནི་རྒྱ་གར་གྱི་ད་ཆོས་བརྒྱུད་ཀྱི་ཨེ་ནི་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད། སྐྱེ་བ་སྔ་ཕྱི་ཡོང་ཡག་གི་ཨེ་ནི་རྒྱུ་མཚན་ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཡོད་རེད། ཕུང་པོ་མི་ཚེ་གཅིག་ད་སྐྱེ་འཆི་གཞན་འགྲོ་བསྡད་ཀྱི་ཡོད་རེད། ད་ཕུང་པོ་ལས་དོན་གཞན་པའི་བདག་དེ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད། བྱས་ཙང་ཀ་ཕུང་པོ་ལས་དོན་གཞན་པའི་བདག་དེ་གིས་ཨ་ནི་སྐྱེ་བ་གསར་པ་གསར་པ་བླངས་བྱས་འདུག་ཟིན་དུས་ཙང་ནས་ཨ་ནི་སྤྱིར་སྐྱེ་བ་ལ་ཡང་ཨ་ནི་བདག་དེ་རྟག་གཅིག་རང་དབང་བའི་བདག་ཟེར་ཡ་དེ་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ད་དེ། ཨ་ནི་ཁོ་ཕུང་པོ་སྐྱེ་འཆི་བྱེད་པ་ནང་བཞིན་བྱེད་ཀྱི་མེད་པ་ཡིན་དུས་ཙང་ནས་རྟག་པ། ཨ་ནི་ཕུང་པོ་དུ་མའི་རང་བཞིན་རེད། བདག་ཟེར་ཡ་དེ་གཅིག་པོ། ཨ་ནི་ཁོ་གློ་བུར་གྱི་རྒྱུ་རྐྱེན་གྱིས་བྱས་པ་མིན་དུས་ཙང་ནས་རང་དབང་བ་ཟེར་ཡ་ཅིག་རྟག་གཅིག་རང་དབང་བ་ཟེར་ཡ་ཅིག་བཤད་ཀྱི་འདུག་ག། ད་འདིའི་ཐོག་ནས་ཨ་ནི་སྐྱེ་བ་སྔ་ཕྱི་བཤད་ཡོང་གི་ཡོད་རེད། ད་དེ་ལ་བདེ་སྡུག་ག་འདྲ་ག་འདྲ་ཡོང་ཡ་ཟེར་མཁན་དེ་ད་སོ་སོས་ལས་བཟང་པོ་བསགས་ན་ཨ་ནི་བདེ་བ་ཡོང་ཡ་དང་ལས་ངན་པ་བསགས་ན་ཨ་ནི་སྡུག་བསྔལ་ཡོང་ཡ་ཟེར་ཅིག་ད་དེ་རྒྱ་གར་གྱི་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཀྱིས་ད་འདུག་སེ་བཤད་ཡོང་གི་ཡོད་རེད། ད་སངས་རྒྱས་པའི་གཞུང་འདི་དེའི་གྲས་ཆགས་བསྡད་ཡོད་རེད། ད་མདོ་དོན་སྙིང་པོ་ཨ་ནི་ང་རང་ཚོ་ད་དྲི་བ། དྲི་བ་དང་པོ་འདི། ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ། འབུ་སྲིན་ཅིག་ཡིན་ནའི་ཁོ་ཅིག་ཉེན་ཁ་རུ་ཅིག་སླེབས་པ་ཡིན་ན་ཁོ་གཡོལ་བསྡད་ཀྱི་འདུག་ག། ཨ་ནི་འབུ་སྲིན་ཚོ་འདྲ་ཁོ་ཚོ་ཤི་ཚུབ་ཅིག་བཏབ་ཡག་ཅིག་བྱེད་ཀྱི་འདུག་ག། ཙང་ཁོ་སྡུག་བསྔལ་མི་འདོད་པ་རེད་བ་ད། ད་ས་དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདི་རྒྱུ་མཚན་སྒྲུབ་བྱེད་བཀོད་མི་དགོས་པ་ཚང་མ་ལོག་ལ་ཡ་རང་གི་ངང་གིས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ག་ད་ཆོས་ཟེར་ཡ་དེ་སེམས་ལ་ད་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་སེམས་ལ་བཟོ་བཅོས་རྒྱག་ཡ་ཅིག། ད་དེ་ཡང་བདེ་སྡུག་ཟེར་ཡ་དེ་ལ་ཅིག་ལུས་ཀྱི་བདེ་སྡུག་ཅིག་ཡོད་རེད། ལུས་ཀྱི་བདེ་སྡུག་དེ་སེམས་མེད་ན་སེམས་མེད་བེམ་པོ་ཅིག་བྱས་བསྡད་པ་ཡིན་ན་བདེ་སྡུག་གི་ཚོར་བ་ཡོང་ཡ་མི་འདུག་ག། གང་ལྟར་བདེ་སྡུག་གི་ཚོར་བ་དེ་ཚང་མ་ལོ་ཤེས་པའི་སྟེང་ནས་ཡོང་བསྡད་ཀྱི་འདུག་ག། བྱས་ཙང་ང་ཚོ་མངོན་པ་ཀུན་བཏུས་ཀྱི་ནང་ལ་ཡ་ཨ་ནི་སེམས་དང་སེམས་བྱུང་གཉིས་ཕྱེ་ནས་སེམས་ལ་ཡ་རྣམ་ཤེས་ཚོགས་དྲུག། ཨ་ནི་སེམས་བྱུང་ཨ་ནི་ཀུན་འགྲོ་ལྔ་ཡུལ་ངེས་ལྔ། ཨ་ནི་དགེ་བ་11་རྩ་ཉོན་དྲུག། ཉེ་ཉོན་20་གཞན་འགྱུར་བཞི་ཟེར་བྱས་ནས་ཀུན་བཏུས་ནང་དེ་འདྲ་གསུངས་འདུག་བ། མངོན་པ་མཛོད་ལས་གསུང་གི་ཡོད་རེད་དེ། ཡིན་ནའང་ད་དེ་ཀུན་བཏུས་དེ་རླབས་ཆེ་བ་ཞིག་འདུག། མངོན་པ་གོང་འོག་གཉིས་བཤད་པའི་མངོན་པ་གོང་མ་དེ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་ཨ་ནི་ཚོར་བ་འདུ་ཤེས་འདུ་བྱེད་སེམས་པ་ཡིད་ལ་བྱེད་པ་རེག་པ་ཟེར་དེ་དེ་གཙོ་གསུམ་ཀུན་གྱི་འཁོར་དུ་ནི་འགྲོ་ཕྱིར་ཀུན་འགྲོ་ཞེས་བྱའོ་ཟེར་ནས་ད་ཀུན་འགྲོ་ལྔ་ཟེར་དེ་གི་ཐོག་ནས་ད་ང་ཚོ་ཚོར་བ་བདེ་སྡུག་གི་ཚོར་བ་དེ་སླེབས་ཡོང་གི་འདུག་བ། བདེ་སྡུག་གི་ཚོར་བ་དེ་འདུག་བཤད་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་བདེ་སྡུག་བཤད་དུས་ཙ་ནས་ཤེས་པའི་སྒང་ལ་ད་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཅིག་དངོས་པོ་རྐྱང་རྐྱང་ཐོག་ནས་བསམ་བློ་བཏང་བསྡད་མཁན་ཨེ་ནི་ཅིག་ཤེས་པ་ཟེར་ཡ་དེ་ལ་དོ་སྣང་གང་ཡང་མེད་པའི་བཟོ་འདྲ་ཅིག་ད་དེ་གང་ལྟར་ཅིག་མ་འདང་བའི་གནས་ཚུལ་རེད། ད་དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱི་སྨོན་ལམ་རྒྱབ་ཡག་རོབ་གཅིག་པོ་ཞིག་མ་གཏོགས་ཨེ་ནི་ཅིག་ནང་གི་ཤེས་པའི་སྟེང་ནས་བདེ་སྡུག་མྱོང་ཡག་ཟེར་མཁན་དེ་ཚོའི་གྲས་དེ་འགྲེལ་བཤད་གང་ཡང་མི་འདུག་ག་ད་དེ་རྒྱ་གར་གྱི་ཆོས་ལུགས་རེད། ཨེ་ནི་གང་ལྟར་ཅིག་ད་གིན་ཞུས་པ་ནང་བཞིན་རེད། ཅིག་གི་སངས་རྒྱས་པའི་གཞུང་གི་ནང་ནས་ཨེ་ནི་སེམས་ཅིག་གི་རྟོག་པ་རྟོག་མེད་དབྱེ་བ་ཕྱེ་ཡ། ཚད་མ་དང་ཚད་མིན་དབྱེ་བ་ཕྱེ་ཡ། ཨེ་ནི་དེ་ནས་ཨེ་ནི་ག་ས་ཆེ་བོ་དེ་སེམས་དང་སེམས་བྱུང་གི་དབྱེ་བ་ཕྱེ་ཡ་ས་དེ་ཚོའི་གྲས་དེ་གནད་འགག་ཆེན་པོ་རེད་ཤག་ཁོ་དོན་ས་དེ་དཔེ་ཆའི་ནང་ནས་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ང་རང་ཚོའི་མི་ཚེ་ལ་ཡང་འབྲེལ་བ་ཡོད་བསྡད་པ་ཅིག་གིས། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ད་ཆོས་ཕྱོགས་ཀྱི་གཞུང་ནས་དོན་བསྡད་པ་དེ་ཚོའི་གྲས་དེ་ང་ཚོ་ཆོས་ཀྱི་སྡེ་ཚན་ལ་མ་བཞག་པ་བྱས། དེ་ཨེ་ཀ་ཌེ་མིག་ད་ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡང་བཞག་བྱས། ད་གང་ལྟར་ཅིག་ང་ཚོ་བདེ་སྡུག་ཟེར་ཅིག་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རང་ངང་ངང་གིས་ཡོད་པ་ཡིན་དུས། འོ་ད་བདེ་སྡུག་ཟེར་དེ་རྒྱུ་དང་རྐྱེན་ག་འདྲའི་ཐོག་ནས་ཡོང་གི་འདུག་ག་ད་རྩད་གཅོད་བྱས་བྱས། ཨེ་ནི་སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་རྩད་བཅད་ནས་ཨེ་ནི་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་འདུག་ག་དེ་འགོག་ཐབས་བྱེད་ཡག་འདུག་ག་མི་འདུག་ག་ད་བསམ་བློ་བཏང་དགོས་ཅིག་བདེ་བ་འདོད་པ་ཡིན་དུས་ཙང་ནས་བདེ་བའི་རྒྱུ་ག་འདྲ་རེད་འདུག་ག་ད་འདི་ཨེ་ནི་སྒྲུབ་ཡག་བདེ་བའི་རྒྱུ་གོང་ནས་གོང་འཕེལ་གཏོང་ཡག་ཟེར་དེ་ད་ལེགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོའི་ཕྱི་ལོགས་ཀྱི་དཔེར་ན་ག་སོགས་རེད། དཔེར་ན་ཤིང་ཏོག་རུ་ཆ་བཞག་ན། འབྲས་བུ་ཤིང་ཏོག་དེ་ང་ཚོ་འདོད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་ཨེ་ནི་རྒྱུ་ཨེ་ནི་སོན་བྱས། ཨེ་ནི་སོན་དེ་ཁོ་རང་ཉེར་ལེན་གྱི་རྒྱུ་དེ་བྱས། ད་སོན་དེ་ཕར་བཏབ་ནས་ཨེ་ནི་ཅིག་ཆུ་དང་ཀ་ཏོ་དང་རླན་དང་དྲོད་དང་ཅིག་མང་པོ་ཅིག་ཨེ་ནི་གི་རྐྱེན་བྱས་བྱས། ད་གང་ལྟར་ཁོ་རང་ཉེར་ལེན་གྱི་རྒྱུ་ཡོད་པ་ཙམ་གྱིས་མི་ཆོག་པ། ཁོ་རང་ལྷན་ཅིག་བྱེད་རྐྱེན་མང་པོ་ཅིག་ད་འཛོམས་པའི་འོག་ནས་ཨེ་ནི་སྡོང་པོ་ཡར་འཚར་ལོངས་བྱེད་ཡ། ཨེ་ནི་འབྲས་བུ་ལོངས་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། ད་འོ་འདི་ནང་བཞིན་ང་རང་ཚོས་ཨེ་ནི་ཅིག་ཤེས་པའི་སྟེང་ནས་ཡོང་བསྡད་ཡ་གི་བདེ་སྡུག་ཟེར་མཁན་ཁོའི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ད་འདི་གང་ལྟར་སྤྱིར་བཏང་མི་ད་ཆོས་ལུགས་ཚང་མ་ལོག་གི་ག་སོགས་རེད་པའི་གི་དད་པ་གལ་ཆེན་པོ་གསུང་གི་ཡོད་རེད། ད་སངས་རྒྱས་པའི་གཞུང་གི་དད་པ་གཅིག་པོ་མ་ཡིན་པ། ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འདུག་དཔྱད་པ་བྱས་ནས་ཨེ་ནི་རྒྱུ་དང་རྐྱེན་ཟེར་དེ་ཚོའི་གྲས་འདུག་དཔྱད་པ་བྱས་ནས་འགྲོ་ཡ་ཅིག་ཡོང་གི་འདུག་ག་བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་གསུངས་པ་རེད། ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། འདི་ཐུན་མོང་མ་ཡིན་པ་རེད་ཤག་བཅོམ་ལྡན་འདས་ཀྱིས་ཨེ་ནི། ངས་ཨེ་ནི། བཤད་བཤད་པའི་ཆོས་དེ་ལ་ཨེ་ནི་དགེ་སློང་དང་ཅིག་ཨེ་ནི་མཁས་དབང་ཚོས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་དད་པ་བྱས་བྱས་ཡིད་ཆེས་བྱེད་པ་མ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཁྱེད་རང་ཚོས་བརྟག་དཔྱད་བྱེད། བརྟག་དཔྱད་བྱས། ཚོད་ལྟ་བྱས། འདིའི་ཐོག་ནས་ཅིག་ཕ་གིའི་ཕན་ཐོགས་ཡོད་པ་དེ་ཚོ་ལག་ཏུ་བླངས། ཨེ་ནི་གང་ལྟར་ཅིག་འདི་གི་དེ་ཙམ་གྱི་དགོས་པ་གང་མ་མཐོང་ན་བཞག་བཞག་འགྲིག་རེད་ཟེར་ནས། དེ་སྟོན་པ་འདྲ་འདྲའི་ནང་ནས་ཕལ་ཆེར་མི་འདྲ་རེད་ཤག་ད་སྤྱིར་མི་ད་ཆོས་ལུགས་ཚང་མ་ལོག་ད་གིན་ཞུས་པ་ནང་བཞིན་རེད། བྱམས་བརྩེ་གསུང་གི་ཡོད་རེད། ཞེ་དྲག་ཡག་པོ་རེད། མིར་ཕན་གྱི་ཡོད་རེད། ད་ལྟ་གྲུབ་སྒང་སླེབས་ཡོང་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལྟ་གྲུབ་དེ་ཟབ་ཤོས་རེད་ཤག་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་མཐུན་པ། ཚན་རིག་དང་མཐུན་པ་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། དཔེར་ན་ད་quantum physics་བཤད་ཡོང་དུས་ཙང་ནས་ཨེ་ནི་ཚན་རིག་པས་ད་quantum physics་བཤད་ཡ་དེ་དང་ནང་པའི་གཞུང་ནས་ཨེ་ནི་རྟེན་འབྲེལ་ལྟོས་གྲུབ་བཤད་ཡ་དེ་ཏག་ཏག་འགྲོ་བསྡད་ཀྱི་འདུག་ག་ད་quantum physics་གི་ནང་གི་ཨེ་ནི་ཤེས་པའི་གནས་ཚུལ་ཤེས་ཀྱི་ཡོད་མ་རེད། ད་སེམས་ཁམས་རིག་པ་དེ་ཞེ་དྲག་ ང་ཚོ་ཚད་དམའ་པོ་རེད། ཚན་རིག་ནང་ལོགས་ལ། ད་རྒྱ་གར་ལ་ཡ་ཨེ་ནི་སེམས་ཁམས་རིག་པ་འདི་ཞེ་པོ་ཅིག་གི་ད་ལོ་སྟོང་ཕྲག་གསུམ་ཙམ་གོང་ནས་སེམས་ཁམས་རིག་པ་འདི་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ད་ག་ད་ཅིག་ང་རང་ཚོས་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་བདེ་སྡུག་ཟེར་ཡ་དེ་ཚོར་བ་ཆགས་བསྡད་ཡོད་རེད། ཤེས་པའི་སྟེང་ནས་ཡོང་གི་ཡོད་རེད། ད་ཤེས་པ་ལ་ཡ་ཨེ་ནི་ད་གིན་ཞུ་ཡག་གི་སེམས་སེམས་བྱུང་དབྱེ་བ་ཕྱེ་དུས་ཙང་ནས་གཙོ་སེམས་ཟེར་ཡ་གཅིག་བྱས། དང་ཨེ་ནི་སེམས་བྱུང་ཟེར་ཡ་གཅིག་བཤད། ད་གཙོ་སེམས་བཤད་དུས་ཙང་ནས་རྣམ་ཤེས་དྲུག་ཟེར་བཤད་བཞག་སྟེ། སྒོ་ལྔའི་མིག་གི་ཤེས་པ། རྣ་བའི་ཤེས་པ། སྣ་ཡི་ཤེས་པ། ལྕེ་ཡི་ཤེས་པ། ལུས་ཀྱི་ཤེས་པ་ཟེར་ནས་ཨེ་ནི་དབང་པོ་ལ་བརྟེན་བསྡད་མཁན་གྱི་དབང་པོ་རགས་པ་ལ་ད་བརྟེན་བསྡད་པ་དེ་འདྲ་ཅིག་གི་ཤེས་པ་ལྔ་བྱས། ད་དེ་ནས་ཡིད་བློ། ཡིད་དབང་ལ་བརྟེན་བསྡད་པའི་ཡིད་བློ་ཟེར་ཡ་དེ་ད་འདི་ཡིད་བློ་དེ། ད་འདི་གཙོ་ཆེ་ཤོས་རེད་ཤག། སྒོ་ལྔའི་ཤེས་པ་འདིའི་འདི་ཁོ་བདེ་སྡུག་ཕ་གི་མྱོང་མཁན་འདི་ཡིད་བློའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། སྒོ་ལྔའི་ཤེས་པ་འདིའི་འདི་ཁོ་རང་ཕ་གི་རྐྱེན་རུ་ཞིག་འདུག་སུ་ད་བརྡ་རུ་སྤྲད་མཁན་བཟོ་ཅིག་ད་འདི་རེད་མ་གཏོགས། དཔེར་ན་མིག་གི་ཤེས་པས་གཟུགས་ཡིད་དུ་འོང་བ་ཅིག་མིག་གི་ཤེས་པས་མཐོང་། ཨེ་ནི་ཡིད་ཀྱི་ཤེས་པས་དེ་ལ་ཡང་ཨེ་ནི་བདེ་སྡུག་གི་ཚོར་བ་ཡོང་བསྡད་ཡ་ཅིག་ཆགས་ཀྱི་འདུག་བ། བྱས་ཙང་སྒོ་ལྔའི་ཤེས་པ་འདི་མི་འདི་མ་སོང་ཅིག་ལན་སྐྱེལ་མཁན་གྱི་བཟོ་ཅིག་རེད་མ་གཏོགས། རྩ་བའི་ཕ་གི་བདེ་སྡུག་མྱོང་མཁན་དེ་ཡིད་བློའི་སྒང་ནས་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ད་ཡིད་བློའི་རྣམ་གཞག་ཅིག་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ད་ནང་པའི་གཞུང་ནས་སེམས་ཁམས་རིག་པ་ཤུགས་ཆེན་པོ་ཞིག་གསུང་གི་ཡོད་རེད་བ། ད་དེ་ཚོའི་གྲས་དེ་ཁོ་གནད་འགག་ཆེན་པོ་རེད་ཤག། ཆོས་སྐད་ཆ་མིན་པ་བྱས། གང་ལྟར་ཤེས་ཡོན་གྱི་སྡེ་ཚན་ལ་བཞག་ནས་འཕྲོད་བསྟེན་དང་ཡང་འབྲེལ་བ་ཡོད་རེད། འོ་འདུག་ཟེར་ནས་ཨེ་ནི་འོ་ད་ཡིད་བློ་ཟེར་དེ་གི་ཨེ་ནི་བདེ་སྡུག་གི་ད་ཚོར་བ་ཡོང་བསྡད་ཡ། དཔེར་ན་ང་ཚོ་དཔེར་ན་ད་ལྟ་དེ་ཆ་བཞག་ན། ཅིག་ངས་མིག་གི་ཤེས་པ་དང་རྣ་བའི་ཤེས་པ་དང་འོ་དེའི་དེ་གི་ཨེ་ནི་ཕ་གི་ལན་དང་མ་སོང་ནས་འཁྱེར་ཡོང་ནས་ཡིད་བློའི་སྒང་ལ་ཡ་ཨེ་ནི་འཁྱེར་ཡོང་དུས་ཙང་ནས་ཡིད་བློས་ད་གཞི་ནས་འདི་དེ་འདྲ་ཞིག་རེད། འདི་དེ་འདྲ་ཞིག་རེད་ཟེར་ནས་ཅིག་འདུ་ཤེས་སླེབས་ཡ་དང་། དེའི་ཐོག་ནས་ཨེ་ནི་ཚོར་བ་སླེབས་ཡ་དེ་ཡི་རེ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་ཅིག་བདེ་སྡུག་གི་སྐད་ཆ་བཤད་ཙང་ནས་གཙོ་བོ་ཡིད་བློའི་སྒང་ལ་ཡ་བསམ་བློ་བཏང་དགོས་དེ་གལ་ཆེན་པོ་རེད། ཨེ་ནི་ཆགས་སྡང་ཟེར་ཡ་དེ་ཡིད་བློའི་སྒང་ནས་ཡོང་བསྡད་ཀྱི་ཡོད་རེད། རེད་བ། དཔེར་ན་ང་རང་ཚོ་གཉིད་ཁུག་པའི་ཁ་ཐུག་ལ་ཡ་སྒོ་ལྔའི་ཤེས་པ་འདི་ལས་ཀ་བྱེད་ཀྱི་མི་འདུག་ག། རེད་བ། དེ་དུས་ཡིད་བློ་རྐྱང་རྐྱང་རེད་བ། ཡིད་བློའི་སྟེང་ནས་ཉིན་རྨི་ལམ་གྱི་གནས་སྐབས་ལ་ཆགས་སྡང་སླེབས་ཡོང་གི་འདུག་ག། ཆགས་སྡང་འདི་ཡིད་བློ་དང་འབྲེལ་བ་འདུག་ག། ད་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་ང་རང་ཚོའི་སེམས་མ་སྐྱིད་པ་བཟོ་མཁན། སེམས་མ་སྐྱིད་པའི་ཐོག་ནས་ཨེ་ནི་ལུས་པོའི་མི་བདེ་བ་ཆགས་ཡོང་མཁན་དེ་ད་གཙོ་བོ་ཆགས་སྡང་དེ་རེད་ཤག། ང་རང་ཚོ་དཔེ་ཆའི་ནང་ནས་ཨེ་ནི་ཉོན་མོངས་ཀྱི་མིང་ལ་ཡང་ཉོན་མོངས་ཟེར་བཤད་བསྡད་ཡ་དེ་བློ་གང་ཞིག་སྐྱེས་པ་ཡིན་ན་དེ་ཨེ་ནི་རང་རྒྱུད་མ་ཞི་བར་བྱེད་མཁན། མི་བདེ་བར་བྱེད་མཁན་དེ་འདྲ་ཅིག་སྒང་ལ་ཡ་ཨེ་ནི་ཉོན་མོངས་ཟེར་གྱི་འདུག་ག། ཉོན་མོངས་པ་བྱེད་པ། སོ་སོ་མ་སྐྱིད་པ་བཟོ་མཁན། འོ་དེ་འདྲ་ཅིག་ལ་ཡང་ཉོན་མོངས་ཟེར་མིང་བཏགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་སྤྱིར་ཉོན་མོངས་དེ་ཚོ་བྲལ་གྱི་གནས་ཚུལ་དེ་འདྲ་རེད། ཨེ་ནི་འདིའི་ནང་ནས་ད་སྐབས་སུ་བབ་པ་ཆགས་སྡང་གཉིས་པོ་དེ་གིས་ད་རྦད་དེ་ཕུང་རུ་འཇགས་ཡོང་གི་འདུག་ག། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཡ་ཨེ་ནི་མི་དུང་ཕྱུར་ད་གང་ལྟར་70་མ་ཟིན་ཞིག་ད་ཡོད་རེད། འོ་དེ་གི་ཚང་མ་ལོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་ཤ་སྟག་རེད་དེ། ཡིན་ནའི་ད་སྡུག་བསྔལ་གྱི་རྒྱུ་ད་འདི་ད་བདེ་སྡུག་གི་རྒྱུ་སེམས་ཀྱི་སྟེང་ནས་ཅིག་ཆགས་སྡང་གི་དབང་གིས་ད་ཨེ་ནི་ཡོང་གི་ཡོད་པ། སྡུག་བསྔལ་དེ་ཡིན་ནའི་ཆགས་སྡང་དབང་གིས་ཡོང་གི་ཡོད་པ་དེ་ཚོའི་གྲས་དེ་དོ་སྣང་གང་ཡང་མེད་དུས་ཙང་ནས་ཨེ་ནི་ཅིག་མ་སྐྱིད་པ་ཡོང་དུས་ཙང་ནས་ད་ག་འདྲ་ལུས་པོའི་བདེ་སྡུག་རྐྱང་རྐྱང་སྒང་ལ་བསམ་བློ་འཁོར་བསྡད་ཡ་བཟོ་འདྲ་ཅིག། ཨེ་ནི་མ་སྐྱིད་པ་ཡོང་བའི་ཁ་ཐུག་ལ་ཡ་ཆང་ཨ་རག་འཐུང་བསྡད་ཡ་བཟོ་འདྲ། ཨེ་ནི་ཉལ་ཐ་འཐེན་བསྡད་ཡ་བཟོ་འདྲ། འདུག་སེ་འགྲོ་བསྡད་ཀྱི་འདུག་ག། བྱས་ཙང་གང་ལྟར་བདེ་སྡུག་ཡོང་ས་དེ་ཡིད་བློའི་སྒང་ནས་ཡོང་གི་ཡོད་པ་ཡིན་དུས། ཨེ་ནི་སྒོ་ལྔའི་ཤེས་པ་ལས་ལོགས་སུ་ཡིད་བློ་ཟེར་ཅིག་ཁོ་ཡོད་བསྡད་མཁན། ད་དེའི་ཡིད་བློའི་སྟེང་ནས་ཨེ་ནི་ཆགས་སྡང་གི་དབང་གིས་སྡུག་བསྔལ་ཡོང་གི་ཡོད་པ་དེ་ལ་ཡ་ད་ཡ་ཁོ་ཕ་གི་ བཅོས་ཐབས་ཡོད་མེད་བསམ་བློ་བཏང་དགོས་རེད། ད་འདི་ཁྱད་པར་ཆེན་པོ་རེད་ད། ང་རང་ཚོས་ཆོས་ཁས་བླངས་ནས་མ་བླངས་ནས། སྐྱེ་བ་སྔ་ཕྱི་ཁས་བླངས་ནས་མ་བླངས་ནས། གང་ལྟར་ཅིག་གི་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གཉིས་པོ་དེ་གི་ཡོང་གི་ཡོད་པ་ཡིན་དུས། ཆགས་སྡང་གི་བློ་དེ་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན་སེམས་ཞི་བདེ་ཡོང་གི་རེད། སེམས་ཞི་ལྷོད་རུ་དེ་ཡོང་གི་རེད། ཆགས་སྡང་གི་བློ་ཤུགས་ཆེན་པོ་སླེབས་ཡོང་དུས་ཙང་ནས་ཨ་ནི་རྦད་དེ་སེམས་འཁྲུགས་བྱས་མ་སྐྱིད་པ་ཡོང་བསྡད་དེ་གསལ་པོ་ཞིག་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཆགས་སྡང་ཟེར་ཡ་དེ་སེམས་ནམ་ཡོད་ལ་ཆགས་སྡང་ཡོང་གི་མེད་པ་གསལ་པོ་རེད་པ་ད། དཔེར་ན་ཆགས་པ་དང་སྡང་བ་ཟེར་ཡ་གཉིས་པོ་དེ་ཁོ་ར་བོད་ཀྱི་འཛིན་སྟངས་མི་འདྲ་བ་ཞིག་འདུག་ག། དུས་གཅིག་ལ་ཡུལ་གཅིག་ལ་དམིགས་ནས་ཆགས་པ་སྐྱེ་བའི་ཁ་ཐུག་ལ་སྡང་བ། ཡུལ་དེ་ལ་དམིགས་ནས་སྡང་བ་སྐྱེ་གི་མ་རེད་བ། སྡང་བ་སྐྱེ་བའི་ཁ་ཐུག་ལ་ཆགས་པ་སྐྱེ་གི་མ་རེད་བ། ཁོའི་འཛིན་སྟངས་འགལ་བ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བློའི་འགྲོ་སྟངས་དེ་ཅིག་ཁོའི་འཛིན་སྟངས་རུ་མི་འདྲ་མི་འདྲ་ཡོད་བསྡད་པ། ད་དེའི་གནས་ཚུལ་དེ་རྩད་བཅད་ནས་ཤེས་པའི་ཐོག་ནས་ད་ཅིག་གི་ཆགས་པའི་གཉེན་པོ་ལ་མི་སྡུག་པ་སྒོམ་ཡག། ཨེ་ནི་ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡག་ཟེར་མཁན་དེ་ཚོ་དེ་སླེབས་ཡོང་གི་ཡོད་རེད། དེའི་དོན་དག་འདི་དཔེ་བྱམས་པ་དང་བརྩེ་བ་སྒོམ་ན་དཔེ་བྱིན་རླབས་ཆེན་པོ་ཡོད་རེད་ཟེར་སྐད་ཆ་དེ་མ་རེད་ད། ཨ་ནི་སེམས་མ་སྐྱིད་པ་བཟོ་མཁན་དེ་ཆགས་སྡང་གིས་བཟོ་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཆགས་སྡང་གི་གཉེན་པོ་ལ་རེད་བ། ཨ་ནི་བྱམས་བརྩེ་སྒོམ་དགོས་རེད་ཟེར་ད་དེ་རེད། གང་ལྟར་བློ་ལ་འགྱུར་བ་བཏང་ཤེས་ཀྱི་འདུག་བ། བྱས་ཙང་རྨི་ལམ་གྱི་གནས་སྐབས་ལ་སྒོ་ལྔའི་ཤེས་པ་ཡོད་མ་རེད་དེ། ཡིད་བློའི་སྟེང་ནས་ཆགས་སྡང་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་རྨི་ལམ་གྱི་གནས་སྐབས་ལ་ཅིག་གི་བྱམས་པ་དང་བརྩེ་བ་ཟེར་དེ་རྨི་ལམ་གྱི་གནས་སྐབས་ལ་བསམ་བློ་འཁོར་ཐུབ་ཡག་ཅིག་ཡོང་གི་འདུག་བ། ཡོང་ཡག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དེ་རིང་ཁ་སང་ད་དུས་རབས་20པའི་ནང་སླེབས་ནས། དུས་རབས་21པའི་ནང་སླེབས་ནས་ད་ཅིག་གི་སྤྱིར་བཏང་ཤེས་ཡོན་ལ་མང་པོས་དོ་སྣང་བྱས་དེ་ག་ཅིག་ཡོང་གི་ཡོད་རེད། ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་ནས། ད་འཕྲུལ་ཆས་ཀྱིས་བོད་ཀྱི་སེམས་ལ་ཡ་ཅིག་བདེ་སྡུག་བཟོ་ཡ་ལ་འཕྲུལ་ཆས་ག་གེ་བྱེད་ཐུབ་ཡ་མེད་པ་ཅིག། དེ་ཁོ་ཤེས་པ་ཁོ་རང་གི་སྟེང་ནས་བཟོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས། ད་སེམས་ཁམས་རིག་པ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ང་ཚོ་སྤྱིར་བཏང་ཤེས་ཡོན་ནང་ལ་ཡ་སློབ་སྦྱོང་སྤྲད་པའི་ཁ་ཐུག་ནས་ཨ་ནི་སེམས་ཁམས་རིག་པ་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི། བྱས་ཙང་ངས་ཡང་ད་རྒྱ་གར་ལ་ད་ཕ་མེས་ནས་སེམས་ཁམས་རིག་པ་དེ་བཤད་ཡོང་གི་ཡོད་རེད། རྒྱ་གར་གནའ་རབས་ལ། ད་དེ་འདྲའི་གི་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་དེ་ད་དེ་རིང་ཁ་སང་དུས་ཚོད་ལ་ཡ་དེ་བསྐྱར་གསོ་བྱས་བྱས། ཨ་ནི་སེམས་ཁམས་རིག་པ་དེ་བསླབ་དགོས་ཀྱི་འདུག། ཆོས་སྐད་ཆ་མ་རེད། དེ་ཤེས་ཡོན་གྱི་སྡེ་ཚན་དང་གཙོ་བོ་ཨ་ནི་འཕྲོད་བསྟེན་གྱི་དོན་དག་ཆགས་ཀྱི་འདུག་ག། བྱས་ཙང་འོ་ད་ངས་ནམ་རྒྱུན་འདུག་བཤད་བསྡད་ཀྱི་ཡོད་ལ། ངས་འབད་རྩོལ་བྱེད་བསྡད་ཀྱི་ཡོད། ད་རྒྱ་གར་ནང་ལོགས་ལ་དེ་རིང་ཁ་སང་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ། ཨེ་ནི་སེམས་ལ་ཅིག་གི་བྱམས་བརྩེ་དགོས་ཀྱི་ཡོད་པ་ཟེར་དེ་ཚོ་གྲས་དེ། འཚེ་བ་མི་བྱེད་ཡ་ད། ཨེ་ནི་ཀ་རུ་ཎ་ཟེར་བྱས་ནས་བརྩེ་བ་ཟེར་དེ་ཚོ་གྲས་ལོ་སྟོང་ཕྲག་གསུམ་ཙམ་གོང་ནས་ཡོད་བསྡད་པ། ད་འདི་ང་ཚོ་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་འདུག། ངས་འདི་འབད་རྩོལ་བྱེད་བསྡད་ཀྱི་ཡོད། ངས་སྐུལ་མ་བྱེད་བསྡད་ཀྱི་ཡོད། བྱས་ཙང་ཀ་དེ་ཤེས་ཡོན་གྱི་འདུ་ཤེས་བཞག་ནས་ཆོས་སྐད་ཆ་མིན་པ་བྱས། སྐྱེ་བ་རྗེས་མའི་སྐད་ཆ་སྐད་མིན་པ་བྱས། མི་ཚེ་ད་ག་ལ་ཉིན་རེ་ཉིན་རེ་སེམས་ལྷོད་ལྷོད་ཡོང་ཐུབ་ཡག། ཅིག་སེམས་ལ་ཞི་བདེ་ཡོང་ཐུབ་ཡག། ཨ་ནི་གྲོགས་པོ་མང་པོ་ཆགས་ཐུབ་ཡག་ཟེར་མཁན་དེ་སེམས་ལ་རེད་བ། བྱམས་བརྩེ་ཡོད་ན། ཨ་ནི་སོ་སོའི་སེམས་དེ་ཞི་བདེ་ཡོང་འདུག་ག། ག་རེ་ཟེར་ན་སེམས་དཀྲུག་མཁན་དེ་ཆགས་སྡང་རེད། དེ་བྱམས་བརྩེ་ཡོད་དུས་ཙང་ནས་ཁོ་རང་བཞིན་གྱི་སེམས་ཕར་ཏོག་ལྷོད་ལྷོད་ཆགས་ཅིག། ཨ་ནི་བྱམས་བརྩེ་ཡོད་ན་མི་མང་པོ་ངོ་ཤེས་ཀྱི་རེད་བ། མི་མང་པོ་གྲོགས་པོ་ཆགས་ཀྱི་རེད་བ། མི་སུ་ཐུག་ནས་དངོས་གནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གཅིག་གི་ནང་རྩ་བྱེད་དུས་ཙང་ནས་སོ་སོ་སེམས་ལ་ཡིན་ནའི་གྲོགས་པོ་མང་པོ་ཡོད་བསམ་པ་རེད། ག་པར་ཕྱིན་ནའི་ཚང་མ་ལོ་གཉེན་ལ་མཐོང་བསྡད་ཡ་ཅིག་གི། འདིའི་སྒང་ལ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡ་དེ་གི། ཨེ་ནས་ཚང་མ་ལོ་གཉེན་དུ་བལྟས་ཡོང་དུས་ཙང་ནས་རང་བཞིན་གྱི་སེམས་ལ་ཡ་ཁོ་དངངས་སྐྲག་དང་ཅིག་དོགས་ཟོན་བྱེད་ཡ་རོ་དེ་ཏན་ཏན་ཉུང་འགྲོ་བསྡད་ཡ་ཅིག། ད་དེ་འདྲའི་གི་སེམས་ནང་ལོགས་ལ་བྱམས་བརྩེ་དེའི་ཚོར་བ་དེ་མེད་པ་བྱས། ཨེ་ནི་ཅིག་ཆགས་སྡང་གི་བློ་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། ཨེ་ནི་དོགས་པ་རྣམ་རྟོག། ཨེ་ནི་འཇིགས་སྣང་། འོ་ད་དེ་འདི་ཐོག་ནས་ཨེ་ནི་ཞེ་སྡང་སླེབས་ཡ་དེ་རིགས་ཤུགས་ཆེན་པོ་སླེབས་ཡོང་ཞིག་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་ང་ཚོ་བྱམས་བརྩེ་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ཆོས་གལ་ཆེན་མ་རེད། སེམས་སྐྱིད་པོ་ཡོང་ཡ་དོན་དག་ལ་རེད། ཨ་ནི་བྱམས་བརྩེ་ཟེར་ཡ་དེ་ངས་ངོ་ཤེས་པའི་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག། བྱམས་བརྩེ་ཟེར་ཡ་དེ་མི་ཟེར་ཡ་དེ་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་མཁན་ཞིག་ཡིན་དུས་ཙང་ནས་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་རེད། འདི་རེད་བ། ཁོ་དུད་འགྲོ་ཆ་བཞག་ནས་བྱ་རི་དྭགས་ཁོ་རང་ཚོགས་པར་བྱས་འདུག་བསྡད་དེ་ངས་དེ་ཚོ་བྲལ་ཏེ་ཁོ་རང་ཚོ་གཅིག་གིས་གཅིག་ལ་ཡ་བརྩེ་བ་དེ་ཤུགས་ཆེ་འདུག་ག་ང་ཚོ་བསེ་རུ་ལྟ་བུའི་རང་སངས་རྒྱས་ཟེར་འདྲ་བཤད་ཀྱི་ཡོད་རེད། ད་འདི་ག་འདྲ་ག་འདྲ་ཡིན་ན་མི་ཤེས། བྱས་ནས་གང་ལྟར་ཨ་ནི། གང་ལྟར་ཨ་ནི་སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་སྲོག་ཆགས་ཚང་མ་ལོག་ལ་བརྩེ་བ་དེ་ཡོང་བསྡད་ཀྱི་འདུག་བསམ། མི་ལ་ད་ག་རང་བརྩེ་བ་དེ་ཡོད་བསྡད་པ་ཅིག་ད་རང་བཞིན་ལྷན་སྐྱེས་ཀྱི་བརྩེ་བ་ཅིག་ཡོད་བསྡད་པ་དེའི་སྒང་ལ། ཨེ་ནི་མིའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱས་ནས་ཨེ་ནི་འདུག་ག་སོགས་རེད། ཅིག་སེམས་དུལ་བའི་ཕན་ཡོན། སེམས་མ་དུལ་བའི་གྱོང་ཉེས་དམིགས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་འདུག་གསལ་བཤད་བྱས་ནས། ཟེར་ད་དེ་ང་ཚོ་ཤེས་ཡོན་གྱི་ནང་ནས་ཡོང་དགོས་ཀྱི་འདུག་ཅེས་སྨོན་ལམ་རྒྱབ་བསྡད་ཡག་གི་ཕིང་མ་རེད། སྔགས་རུ་དྲངས་བསྡད་ནི་ཕིང་མ་རེད། གང་ལྟར་བསམ་བློ་བཏང་ནས། ད་དེའི་ཐོག་ལ་ཡང་ཨེ་ནི་སེམས་མ་སྐྱིད་པ་བཟོ་མཁན་གཅིག་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་རེད། ང་ང་ཟེར་ཡག་གི་རེད་དང་། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་གསུངས་པ་ནང་བཞིན་རེད། གང་ལྟར་ང་ཟེར་ནས་ཤུགས་ཆེན་པོ་འདུག་བསམ་བློ་བཏང་དེ་དུས་ཙ་ནས་ཨེ་ནི་ཕྱོགས་གཅིག་ནས་བདེན་འཛིན། ངར་འཛིན་འཇིག་ལྟ། དེ་ལ་བརྟེན་ནས་ཕ་གི་ཨེ་ནི་ང་ཡི་བར་འཛིན་པའི་འཇིག་ལྟ་ཟེར་དེ་ཚོ་འདྲ་བྱས། ཨེ་ནི་དེའི་ཐོག་ལ་རང་གཅེས་འཛིན་གྱི་བློ་དེ་གི་འདུག་སླེབས་ཡོང་དུས། ང་ད་སེམས་མ་སྐྱིད་པ་བཟོ་མཁན་དེ་གཙོ་བོ་འདི་རེད་འདུག་བ། རེད་ད། དེ་ལ་ཡ་ད་གཉེན་པོ། གང་ལྟར་ད་སངས་རྒྱས་པའི་གཞུང་ནས་ཨེ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ཨེ་ནི་ཆོས་རྣམས་ཡུལ་སྟེང་ནས་ཡོད་པ་ཅིག་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ད་དེ་ཆགས་སྡང་གི་བློ་སྐྱེ་ཡ་དེ་དོན་སྟེང་ནས་ཡོད་པ་ཅིག་གི་བསམ་བློ་བཏང་ནས་ཨེ་ནི་ཡིད་ཆེས་བྱས་ནས་ཨོ་ཕ་གིར་འདུག་ཡུལ་ཡིད་དུ་འོང་བ་ཅིག་ཡིན་ན་ཞེ་དྲག་ཡིད་དུ་འོང་བ་ཅིག་མཐོང་། ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དཔེ་ཡིད་དུ་འོང་བ་དཔེ་ཚད་ལས་བརྒལ་བ་ཅིག་སེམས་ནས་དཔེ་ངོས་འཛིན་བྱས། ཨེ་ནི་དེ་ལ་དམིགས་ནས་ཆགས་པ་སྐྱེས། ཏོག་ཙམ་དེ་རླུང་འཁོར་དུ་བསད་དགོས་ཨོ། རླུང་འཁོར་དུ་བསད་དགོས། ཨོ་དེ། ཨེ་ནི། དུས་ཚོད་དགུན་ཁ་ཞིག་སྟོན་མཚམས་བྱས་ད་རི་མགོ་ལ་གངས་ཞེ་པོ་ཅིག་བཏང་ཤག་ད་དུང་ང་ཚོ་རླུང་འཁོར་རུ་བཏང་ཅིག་ཅི་བྱ་བ་ཞིག་ནས་མ་བསྡད་བཟོ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་དེ། གང་ལྟར་ཨེ་ནི། སེམས་ཀྱི་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་དེ་གིས་ཨེ་ནི། སེམས་ལ་ཅིག་ཞེ་པོ་ཅིག་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་དེས་རྐྱེན་པས་ཨེ་ནི། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆེ་རུ་འགྲོ་ཡ་དེ་ཕལ་ཆེར་གསལ་པོ་འདུག་ཨེ་ནི་བདེན་འཛིན་གྱི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ག་ས་དེ། ལས་དང་ཉོན་མོངས་རྣམ་རྟོག་ལས། བྱས་ནས་འོ་ད་གསུང་ཡ་དེ། ལས། ཉོན་མོངས། ཉོན་མོངས་ཡོང་ཡ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ནས་ཡོང་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨེ་ནི་དབུ་མའི་གཞུང་ནས་ད་གསུང་གི་ཡོད་རེད། བདེན་འཛིན་གྱི་སྤྲོས་པ་ལས་བྱུང་བ་རེད། ཡང་ད་ག་ནང་བཞིན་ག་ད་རྩ་བ་ཤེས་རབ་ཀྱི་རབ་བྱེད་ག་གི་ན་གཅིག་ནང་ལོགས་དེ་ཡོད་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། རྣམ་པར་རྟོག་ལས་འབྱུང་བར་གསུངས། ལུང་གི་སྒྲུབ་བྱེད་བཤད། ལུང་གི་ཁུངས་དྲངས། དེའི་གཞུག་གུ་དེ། སྡུག་དང་མི་སྡུག་ཕྱིན་ཅི་ལོག་བརྟེན་པ་ལས་ནི་འབྱུང་བར་འགྱུར། རིགས་པ་དེ་བཤད་ཡོང་གི་འདུག་བ། ད་ཡུལ་གཅིག་སྣང་བསྡད་དུས་ཙ་ནས་ཕ་གི་གཅིག་གི་བཟང་པོའི་ཆ་རུ་ཅུང་ཟད་ཅིག་ཡོད་ན་ད་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དཔེ་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཞིག་སྐྱེས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དེ་ལ་བརྟེན་ནས་ཆགས་པ་སྐྱེས། ད་ཏོག་ཙམ་བློ་ལ་མི་འཐད་པ་ཅིག་ཅིག་ཡོང་གི་འདུག་ན་དེ་ལ་ཡ་ཨེ་ནི། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དཔེ་མི་སྡུག་པ། ཕར་ངོས་ནས་རང་དབང་གིས་གྲུབ་བསྡད་མཁན་མི་སྡུག་པ་ཅིག་དཔེ་མཐོང་། དེ་ཨ་འཐས་ཀྱི་འཛིན་པ་ཞིག་སྐྱེ་ཡོང་དུས་ཙ་ནས་ཨེ་ནི་དེ་ལ་དམིགས་ནས་ཞེ་སྡང་སྐྱེ་བསྡད་ཡ་གསལ་པོ་ཤར་འདུག་ག་བྱས་ཙང་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར། ད་ལྟ་བའི་ཆ་ནས་ཨེ་ནི་རང་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་སྐད་ཆ་འདི་གིས་ད་ཀོན་ཊམ་ཕི་སི་སི་གིས་འདི་ཞེ་པོ་ཅིག་ཡག་པོ་རེད་ཤག་ད་དབུ་མའི་ལྟ་བ་བཤད་ཡོང་དུས་ཙ་ནས་ཀོན་ཊམ་ཕི་སི་ཀི་ཟེར་དེ་འབྲེལ་བ་བཞག་འདུག་ང་ད་ཚན་རིག་པ་མང་པོ་ཐུག་གི་ཡོད་རེད། ཀོན་ཊམ་ཕི་སི་སི་འདྲ་ཐུག་གི་ཡོད་རེད། བྱས་ཙ་ནས་སྔས་མ་ད་ང་དེ་རཱ་ཇ་ར་མ་ན་ཟེར་ད་རྒྱ་གར་ད་མཁས་དབང་ཅིག་ཡོད་རེད། ད་ལྟ་གྲོངས་ཚར་རེད། འོ་ད་ཁོང་གིས་འདི་བཤད་སོང་། ཀོན་ཊམ་ཕི་སིག་ཟེར་ཡ་དེ་ནུབ་ཕྱོགས་ལ་ཡ་གསར་པ་རེད། ཕྱིས་སུ་བྱུང་བསྡད་པ་ཞིག་རེད། རྒྱ་གར་ལ་ལོ་2500་གོང་ནས་བྱུང་ཤག་ཁོང་གིས་འདི་ཟེར་འདུག་དེ་དུས་ཁོང་གིས་རྩ་བ་ཤེས་རབ་ཀྱི་ཚིག་སྐྱོར་སྐྱོར་སོང་། འོ་དེ་འདྲ་རེད། དེ་བདེན་པ་རེད་ད། ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ད་དེ་ཏག་ཏག་སླེབས་ཡོང་གི་འདུག་ག་དེ། ད་ཀོན་ཊམ་ཕི་སིག་བཤད་དུས་ཙ་ནས་ཕྱི་རོལ་གྱི་སྐད་ཆ་བཤད་བཤད་པ་ཡིན་མ་གཏོགས། ནང་སེམས་ཀྱི་སྟེང་ནས་ད་སྐད་ཆ་ཁོ་སེམས་ཁམས་རིག་པ་ཁོ་རང་ཞིབ་ཤེས་མེད་པ་ཡིན་དུས་ཙ་ནས་སྐད་ཆ་བཤད་ཡོད་མ་རེད། ད་དེ་འདྲ་ཡིན་དུས་གང་ལྟར་ཨ་ནི། ད་ཀོན་ཊམ་ཕི་སིག་བཤད་མཁན་ཚོ་དང་སེམས་ཁམས་རིག་པ་དེ་ཏོག་ཙམ་སྦྱངས་བྱས་སྣོན་པ་ཞིག་རྒྱབ་ཐུབ་ན་ཡག་པོ་ཞིག་འདུག་ད་གང་ལྟར་ཀོན་ཊམ་ཕི་སིག་ཐོག་ནས་བཤད་ཡོང་དུས། ཕྱི་རོལ་གྱི་ཆོས་ང་ཚོ་ལ་སྣང་བསྡད་ཡ་དེ་གི་སྣང་ཚུལ་དེ་དང་གནས་ཚུལ་མི་མཐུན་པ་དེ་ཀོན་ཊམ་ཕི་སིག་ཐོག་ནས་ཏག་ཏག་བཤད་ཡོང་གི་འདུག་ག་སྣང་གནས་མི་མཐུན་པ་དེ། སྣང་བ་ལྟར་དུ་གྲུབ་ཡོད་མ་རེད། སྣང་ཡག་དེ་ཁོ་དོན་སྟེང་དུ་ཡོད་པ་ཞིག་སྣང་གི་ཡོད་རེད། ཁོ་གནས་སྟངས་དེ་ཆ་ཤས་སེལ་ཡིན་ན་ཨེ་ནི་ཆ་ཅན་དངོས་པོ་རྙེད་ཁྱོན་ནས་ཡོད་མ་རེད། བྱས་ཙང་ཀ་ང་དང་སེམས་ཙམ་པས་ཨེ་ནི་བཏགས་དོན་བཙལ་ནས་ཕྱི་དོན་འགོག་ཡག་དེ་དང་གཅིག་པ་བཤད་ཡོང་གི། ད་མིང་རྐྱང་བཏགས་ཡོད་ཙམ་གྱི་ཕྱི་དོན་བཤད་མ་ཐུབ་དུས་ཨེ་ནི་གང་ལྟར་ཁོ་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་ནས་བསམ་བློ་བཏང་ཡོང་དུས་ཙ་ནས་ཁོ་རྙེད་ཡ་མེད་པ་ཡིན་དུས་ཙ་ནས་ཨེ་ནི་ཕྱི་དོན་ཡོད་མ་རེད་ཟེར་ནས་བཀག་བཞག་འདི་རེད། འོ་ད་ཀོན་ཊམ་ཕི་སིག་གིས་ད་ག་རང་བཤད་ཡོང་གི། བྱས་ཙང་འོ་ད་དེ་འདྲ་རེད། གང་ལྟར་རང་གཅེས་འཛིན་གྱི་དེ་གང་ལྟར་ཅིག་སེམས་མ་སྐྱིད་པ་བཟོ་ཡ་ཅིག་བྱེད་ཀྱི་ཡོད་དུས་དེ་ལ་ཡ་གཞན་གཅེས་འཛིན་གྱི་བློ་དེ་སྦྱངས། དེ་ནས་ཨེ་ནི་སྣང་བ་ལྟར་དུ་དོན་སྟེང་ནས་གྲུབ་ཡོད་རེད་བསམ་པའི་ཨ་འཐས་ཀྱི་འཛིན་པ་དེའི་མཉམ་པོ་ལ་ཨེ་ནི་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་རེད། མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ནས་བཤད་བསྡད་ཡག་གི། ཐབས་ཤེས་སོགས་ལ་བློ་དེས་ཨེ་ནི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཆགས་སྡང་གི་བློ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་གི་ཡོད་པ། ད་དེ་འདྲ་དེ་ལ་ཡ། ཕྱོགས་གཅིག་ནས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་། ཕྱོགས་གཅིག་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་། འོ་ད་འདི་གི་ཕན་ཡག་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ད་ག་ནང་བཞིན་རྟག་འཛིན་གྱི་བློ་དེ་ཚོ་འདྲེས་ནས་ཡོང་དུས་ཙ་ནས་མི་རྟག་པ་སྒོམ་ཡག་སྡུག་བསྔལ་བ་སྒོམ་ཡག་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས། ཆོས་ཀྱི་སྡོམ་བཞི་ཟེར་ནས་གསུང་ཡག་དེ་ཞེ་པོ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་དྲན་པ་ཉེར་བཞག་གསུངས་ཡོང་དུས་ལུས་དྲན་པ་ཉེར་བཞག་སྡུག་བདེན་ལ་འཇུག་ཚོར་བ་དྲན་པ་ཉེར་བཞག་གི་ཀུན་འབྱུང་ལ་འཇུག་ཨེ་ནི་སེམས་དྲན་པ་ཉེར་བཞག་གི་ཨེ་ནི་འགོག་བདེན་ལ་འཇུག་ཟེར་ཡ་དེ་ད་སེམས་སྐད་ཅིག་སྐད་ཅིག་གིས་འདུག་སེ་འགྱུར་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ཤེས་པའི་རྒྱུད་ཟེར་ཚིག་ཁོ་རང་རྒྱུན་སྒང་ནས་བསམ་བློ་བཏང་གི་ཡོད་རེད་པ། ང་ཚོ་གསང་བ་འདུས་པའི་རིམ་གྱི་ནང་ལ་རྒྱུད་ནི་རྒྱུན་ཞེས་བྱ་བར་གྲགས་ཟེར་འདི་རེད་ཤག་ཤེས་རྒྱུད་ཟེར་དེ་རྒྱུན་གྱི་སྟེང་ནས་བཞག་དགོས་པ་ཅིག་ཁོ་ཤེས་པ་ལ་གཟུགས་ཅན་མ་རེད། དེ་འདྲ་ཡིན་དུས་གཟུགས་ཅན་གྱི་ཆ་ཤས་ཡོད་མ་རེད་པ། ཁོ་སྐད་ཅིག་སྔ་ཕྱི་ཆ་ཕྱེ་གི་འདུག་ག་སྐད་ཅིག་སྔ་ཕྱི་ཆ་ཕྱེ་ཡོང་དུས་ཙང་ནས་འདས་པ་ནི་སྐད་ཅིག་གཅིག་གིས་འདས་པ་ནི་ཨེ་ནི་འགགས་ཟིན་པ་རེད། མ་འོངས་པ་ནི་འབྱུང་འགྱུར་རེད། ད་ད་ལྟ་བ་ཟེར་དེ་རེད། གསལ་རིག་ཟེར་ད་ད་ལྟ་བ་དེ་སྒང་བསམ་བློ་བཏང་དགོས་རེད། ད་ད་ལྟ་བ་དེ་སྒང་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་ད་ལྟ་བ་དེ་ཕྱེད་འདས་ཕྱེད་ཨེ་ནི་མ་འོངས་པ་ཆགས་འདུག་ག་ཨེ་ནི་ད་ལྟ་བའི་ཤེས་པ་ཟེར་ཅིག་མཛུབ་གུ་འཛུགས་ཡ་མི་འདུག་ག་དབུ་མ་བཞི་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་བསམ་བློ་བཏང་ཡོང་དུས་ཤེས་པ་ཟེར་མཁན་ཁོ་ཡི་མཛུབ་གུ་འཛུགས་ཁྱོན་ནས་མེད་བསྡད་པ་ཅིག་ཆ་ཤས་ཅིག་ཤེས་ཡ་ཅིག་ཡོད་རེད། ཆ་ཅན་ཤེས་པ་ཁྱོན་མཛུབ་གུ་འཛུགས་ཡ་མེད་བསྡད་པ་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། དེ་འདྲའི་དུ་བསམ་བློ་བཏང་ཡོང་དུས་ཙང་ནས་གང་ལྟར་སྣང་བ་ལྟར་དུ་ཅིག་མེད་བསྡད་པ་ཅིག་ཁོ་གསལ་པོ་ཞིག་རེད། འོ་ད་དེ་ལྟ་བུའི་སྒོ་ནས་གང་ལྟར་ཅིག་ཆགས་སྡང་གི་བློ་སྐྱེ་ཡག་གི་ཁོ་རྒྱུ་རུ་དེ་སྒང་ལ་ད་གཉེན་པོ་བསྟེན་སྟངས་ཅིག་འདི་བཤད་ཀྱི་ཡོད་རེད། ས་འདི་འདུག་བསམ་བློ་བཏང་ན། ཅིག་རྒྱུ་མཚན་འདུག་ག་རྒྱུ་མཚན་འདྲ་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་རུ་གཅིག་དེ། ཨེ་ནི་ཆགས་སྡང་གི་བློ་ལ་ཡང་གཉེན་པོ་བསྟེན་སྟངས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་ནས། ཨོ་དེ་ཆགས་སྡང་གི་ཨེ་ནི་ཉེས་པ་ག་རེ་འདུག་ག་ཨེ་ནི་ཉེས་པ་ཅན་གྱི་ཆགས་སྡང་གི་བློ་དེ་རྒྱུ་རྐྱེན་ག་འདྲ་སེ་འདུག་ག་དེ་ལ་ཡང་གཉེན་པོ་འདུག་ག་མི་འདུག་ག་ཨེ་ནི་གཉེན་པོ་ག་འདྲ་སེ་འདུག་ག་ད་འདུག་བསམ་བློ་བཏང་ནས། ཨེ་ནི་གཉེན་པོ་བསྟེན་ཡག་ཅིག་གསུངས་འདུག་ག་བྱས་ཙང་ཀ་སངས་རྒྱས་པའི་ཆོས་ཟེར་དེ་ཕལ་ཆེར་ཕལ་ཆེར་ སེམས་ཁམས་རིག་པའི་གཞུང་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། རེད་ད། ཟེར་བ་དེ་འདྲ་ཅིག་རེད། ད། ངལ་གསོའི་གཞི་གསོའི་གཞི། ད་བྱས་ན། ད་དེ་རིང་ཨ་ད། དེ་ངས་དཔེ་ཆ་མ་ཅིག་ག་ཚོད་གཞུང་བཤད་ཡ་དེ་ཤེས་རབ་སྙིང་པོ་བཤད་ཡ་ཅིག་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འཁོར་རིམ་པ་གསུམ་གསུངས་ནས། དེ་པཱ་ལིའི་གཞུང་ནང་ལ་ཕལ་ཆེར་ཝཱ་ར་ཎ་སི་ལ་ཨ་ནི་ཆོས་འཁོར་རིམ་པ་དང་པོ་གསུངས་བཞག་པ་ད་དེ་གསུང་གི་ཡོད་རེད། དེ་ཨ་ནི་བསླབ་པ་གསུམ་དང་བསླབ་པ་གསུམ་དང་འབྲེལ་ནས་གསུངས་བཞག་པའི་གཞུང་ཨ་ནི་སྡེ་སྣོད་གསུམ་ཟེར་ནས། ད་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་བྱས། ད་འོ་དེ་ད་པཱ་ལིའི་གཞུང་ནང་ལོགས་ལ་ཡང་སྡེ་སྣོད་གསུམ་དེ་ཏག་ཏག་ཡོད་རེད། ད་དེ་རིང་ཁ་སང་ཤྲི་ལང་ཀ་དང་འབར་མ་དང་ཐའི་ལེན་དང་ཨ་ནི་ཀམ་བོ་ཌི་ཡ། ལའོ་སི་དེ་ཨ་ནི་དེ་ནི་པཱ་ལི་གི་ད་གཞུང་གཙོ་བོ་བྱས་ནས་འདུལ་བའི་ཉམས་བཞེས་དཔེ་རུ་ཡག་པོ་འདུག་ག། ད་འདུལ་བའི་ཨ་ནི་ང་ཚོ་ད་རྩ་བའི་སྡེ་པ་བཞི་བྱས་ནས་ཨ་ནི་འཕགས་པ་གནས་བརྟན་པའི་སྡེ་པ་ཟེར་གཅིག་བྱས། ཐེ་ར་ཝ་ད་ཟེར་དེ་འཕགས་པ་གནས་བརྟན་པའི་སྡེ་པ་འདི་བྱས། དེ་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཆོས་སྲུང་སྡེ་པ། དྷརྨ་གུཔྟ་ཆོས་སྲུང་སྡེ་པ་ཨ་ད་འདུག་ག། རྒྱ་ནག་དགེ་སློང་མང་པོ་ཅིག་ཆོས་སྲུང་སྡེ་པའི་ཐོག་ནས་ཨ་ནི་ད་སྡེ་པ་འདི་སྡེ་པ་འདིའི་ཁོངས་རེད། ང་ཚོ་བོད་ལ་ཡ་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་བརྒྱུད་པའི་ཨ་ནི་འདུལ་བའི་ད་གཞུང་གཙོ་བོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ད་འདི་རེད། རྩ་བའི་སྡེ་པ་བཞི། དེ་ནང་ན་བོད་ལ་ཡོད་བསྡད་པ་དེ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ཨ་ནི་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་གྱི་གཞུང་ནང་ལ་ཡོད་པ་བྱས། ཨ་ནི་སློབ་དཔོན་ཡོན་ཏན་འོད་དང་ཤཱཀྱ་འོད་ཀྱིས་འོ་ད་ལེགས་སྦྱར་ནང་ལ་ཡོད་བསྡད་པའི་འདུལ་བ་མདོ་རྩ་བ་ཁ་སང་སོ་སོ་ཐར་པ་དེ་ལ་མར་འགྲེལ་བཤད་རུ་བསྐྱོན་ནས་ཡོང་བསྡད་ཅིག་ཆགས་འདུག་ག། ཨ་ནི་འཕགས་པ་གནས་བརྟན་པའི་སྡེ་པའི་དེ་དེ་བཞིན་གྱི་འདུལ་བའི་གཞུང་གི་འགྲེལ་པ་དེ་འདྲའི་ད་ཡོད་རེད། བྱས་ཙང་ཀ་ད་འོ་དེ་འདྲ་ཡིན་དུས་ཙང་ནས་ད་ག་ད་འདུལ་བའི་ཉམས་ལེན་དེ་གི་འདི་ཨ་ནི་འཁོར་ལོ་དང་པོའི་སྐབས་ནས་གསུངས་བཞག་པ། ཆོས་གོས་ཟླུམ་པོར་བགོ་བར་བྱའོ་ཞེས་གསུང་ཡག་ནས་གསུངས་པ་ཅིག་འདུལ་བའི་འགྲོ་སྟངས་དེ་ཡི་དེ་མར་གསུངས་བྱས། ཨ་ནི་ཀུན་ཤེས་གོ་ཀཽཎྜི་ནྱ་ལ་སོགས་པ་དེ་ཡི་དེ་རང་བྱུང་གི་སྒོ་ནས་བསྙེན་པར་རྫོགས་འདུག་བྱས་ནས་ཨ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ད་འདུལ་བའི་ཉམས་ལེན་དེ་ཡི་དེ་ཡོད་བསྡད་པ་རེད་འདུག་ག། ད་དེ་ནས་ཨ་ནི་ད་འཁོར་ལོ་བར་པ། འཁོར་ལོ་བར་པ་ཨ་ནི་ད་བྱ་རྒོད་ཕུང་རི་ལ་ཡ་ད་གསུངས་བཞག་དེ་ཤེར་ཕྱིན་གྱི་མདོ་ཆགས་བསྡད་ཡོད་རེད། ད་འདི་ད་ལེགས་སྦྱར་ནང་ལ་ད་ཡོད་བསྡད་པ་རེད། པཱ་ལི་ནང་ལ་ཡོད་མ་རེད། བྱས་ཙང་ད་འདི་ལབ་ཡག་གི་ཤེས་རབ་སྙིང་པོ་ཟེར་ཡག་དེ་ཤེར་ཕྱིན་གྱི་མདོའི་ཁུངས་ཆགས་བསྡད་ཡོད་རེད། ད་ཤེར་ཕྱིན་གྱི་མདོ་ཨ་ནི་ཡུམ་རྒྱས་འབྲིང་བསྡུས་གསུམ་བྱས་ནས་ད་ཡུམ་རྒྱས་པ་འབུམ་པ་ཨ་ནི་འབྲིང་པོ་ཉི་ཁྲི། དེ་ནས་བསྡུས་པ་8000་པ། ད་དེ་ལ་ཡང་ཡུམ་སྲས་17་བྱས་ནས་ནམ་རྒྱུན་ང་ཚོ་ཐ་སྙད་ཡོད་པ་ནང་བཞིན་ཨ་ནི་ཅིག་ཤེར་ཕྱིན་གྱི་གཞུང་ད་རྒྱས་བསྡུས་མང་པོ་ཞིག་འདུག་ག། ཨ་ནི་ཤེར་ཕྱིན་25་པ་ཕལ་ཆེར་ཤེས་རབ་སྙིང་པོ་བཟང་ཚོ་སྟོན་བསྡད་ཡ་དེ་རེད། ཨ་ནི་ཤེར་ཕྱིན་གྱི་གཞུང་བསྡུས་ཤོས་དེ་ཤེར་ཕྱིན་ཡི་གེ་གཅིག་མ། ཨ་ཟེར་ཚིག་དེ་རྐྱང་རྐྱང་། ཨ་ཟེར་དེ་ཤེར་ཕྱིན་ཡི་གེ་གཅིག་མ་དེ་བ་དེ་རེད། དེ་ཨ་ཟེར་ད་དགག་ཚིག་རེད། བྱས་ཙང་དགག་ཚིག་དེ་གིས་ང་ཚོ་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད་ཟེར་ནས་བཀག་ཡོད་ཡ་ཅིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཤེར་ཕྱིན་གྱི་གཞུང་རྒྱས་བསྡུས་མང་པོ་ཅིག་ད་ཡོད་བསྡད་པ་བྱས། ད་འདི་ཤེར་ཕྱིན་25་པ་ཟེར་དེ་ཕལ་ཆེར་ཡིན་པ་ཡོད། ད་འདི་ཤེས་རབ་སྙིང་པོའི་འགྲེལ་པ་ཨ་ནི་བསྟན་འགྱུར་གྱི་ནང་ལ་ཡ་འགྲེལ་པ་ཁག་དགུ་རོ་ཞིག་འདུག་བྱས། ད་སློབ་དཔོན་ཛྙཱ་ན་མི་ཏྲ་ཟེར་བ་དེའི་ཤེར་ཕྱིན་གྱི་འགྲེལ་པ་དེ་སྟབས་བདེ་པོ་ཅིག་ཡག་པོ་ཞིག་འདུག་ཡང་དེ་ཚོའི་གྲས་ད་ཁོ་ ཁ་ཐུག་ལ་ཡ། ད་འདི་ཡོད་དེ་འགྲེལ་པ་དེ་སུ་རེད། འགྲེལ་པ་ག་རེ་འདུག་ཤེར་ཕྱིན་འགྲེལ་པ་ཞིག་འདུག་ག་དེ། ག་སུ། རེད་པས། ཨ་ལས་དེ་ཟེར་ན་བོད་འགྲེལ་རེད། ངས་ད་དེ། བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོའི་འགྲེལ་པ་སློབ་དཔོན་ཛྙཱ་ན་མི་ཏྲ། འོ་འདི་ཡང་འདུམ་འདུམ་ཞིག་འདུག་ད་ཡིན་ནའི་དེ་ཚོའི་གྲས་ཡང་མ་ཅིག་ས་བཅད་རུ་མང་པོ་བྱས་ནས་ད་དེ་འདྲས་ཀྱི་ཞུ་དགོས་ཀྱི་མི་འདུག་ད་ག་ད་ཤེས་རབ་སྙིང་པོ་རྩ་བ་ཁོ་རའི་ཐོག་ནས་མར་རོབ་རོབ་ཞུས་པ་ཡིན་ན། ད་དེ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། ཨ་ནི། འཕགས་པ་ཟེར་དེ་གི། གང་ལྟར་སོ་སྐྱེའི་ས་ལས་འཕགས་པ་ཟེར་བསམ་བཏང་ཡོད་རེད། སོ་སྐྱེའི་ས་ལས་འཕགས་ཡ་དེ་ང་ཚོ་སོ་སོ་སྐྱེ་བོའི་བདེན་འཛིན་པའི་མངོན་གྱུར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཞིག་དེ་གང་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ནས་ཐོག་མར་ཐོས་བྱུང་གི་ཤེས་རབ་ཀྱིས་ཕར་གཏན་ལ་ཕབ། དེ་ནས་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བློ་བཏང་ནས་བསམ་བྱུང་གི་ཤེས་རབ་ཀྱི་ངེས་པ་སྐྱེས། བསམ་བྱུང་གི་ཤེས་རབ་ཀྱི་ངེས་པ་རྙེད་བསྡད་པ་དེ་ལ་ཨེ་ནི་གོམས་འདྲིས་བྱས་ནས་ཨེ་ནི་སྒོམ་བྱུང་གི་ཉམས་མྱོང་སྐྱེས་ནས། དེ་ནས་དེ་དང་ཆབས་ཅིག་ཞི་གནས་གྲུབ་ནས། དེ་ཞི་གནས་ཀྱི་གྲོགས་དང་བཅས་པའི་ཨེ་ནི་གང་ལྟར་སྟོང་ཉིད་རྟོགས་པའི་ལྷག་མཐོང་སྐྱེས་ནས། དེ་འདྲ་ཡིན་དུས་ཙང་ནས་བློ་གོང་ནས་གོང་དུ་ཁྱད་ཞུགས་པ་ཁྱད་དུ་འཕགས་པ་ཅིག་རེད་ཡོང་གི་འདུག་བ། དེ་འདྲའི་རྒྱུད་ལྡན་གྱི་གང་ཟག་དེ་ལ་འཕགས་པའི་གང་ཟག་ཟེར་ནས་ང་ཚོ་བཤད་བསྡད་ཀྱི་ཡོད་རེད་བ། ཟེར་ད་འཕགས་པའི་གང་ཟག་ཆགས་ཡག་གི་རྒྱུ་མཚན་གཙོ་བོ་དེ་གནས་ལུགས་ཤེས་པའི་ཤེས་རབ་ཀྱི་སྟེང་ནས་ཡོང་དགོས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་གསུང་ཡག་དེ། ད་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་རྒྱ་ཆེ་བ་དང་ཟབ་པ་གཉིས་བཤད་པའི་ནང་གི་ཟབ་པ་རེད་བ། རྒྱ་ཆེ་བ་དེ་ཅིག་ད་དད་པ་དང་ཅིག་ད་ག་ནང་བཞིན་གྱི་ཨེ་ནི་ཅིག་སྙིང་རྗེ་དང་སོགས་པ་དེ་ཚོའི་གྲས་དེ་གི་ཨེ་ནི་ཐབས་ཀྱི་མཆོག་རེད། ད་ཐབས་ཀྱི་མཆོག་གི་བློ་དེ་དེ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ཡོང་གི་རེད་དེ། ཁོ་རའི་ངོ་བོར་ཁོ་ཤེས་རབ་ཀྱི་རང་བཞིན་ཕལ་ཆེར་མིན་པའི་བཟོ་འདྲ་ཅིག་རེད། དཔེར་ན་སེམས་བསྐྱེད་ལྟ་བུ་ཆ་བཞག་ན་ཁོ་འདུན་པའི་སྒང་ལ་ཡ་བཤད་ཡོང་གི་འདུག་ག་ཁ་སང་བྱང་ཆུབ་སེམས་ལྟ་བུ་ཆ་བཞག་ན། ད་འདུན་པ་གཉིས་ལྡན་གྱི་ཨེ་ནི་བློ་ཟེར་ནས་བཤད་བསྡད་ཀྱི་འདུག་ག་རང་དོན་དོན་གཉེར་གྱི་འདུན་པ་དང་གཞན་དོན་གཉེར་གྱི་འདུན་པ་ཟེར། ད་དེ་ལ་ཡང་ཤེས་རབ་ཀྱི་གྲོགས་བྱས་ནས་འགྲོ་གི་ཡོད་རེད། ད་ཤེས་རབ་ཟེར་དུས་ཙང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི། ད་ད་གིན་ཡང་ད་སེམས་བྱུང་51་གི་ནང་ངས་ཞུ་ཡ་དེ་གི་ཨ་ནི་ཀུན་འགྲོ་ལྔ། དེ་ནས་ཡུལ་ངེས་ལྔ་བཤད་ཡོང་དུས་ཙང་ནས། སོ་སོ་ཀུན་གྱི་འཁོར་དུ་ནི་འགྲོ་བ་ཡི་ནི་ཀུན་འགྲོ་བྱས། དེ་ནས་དད་པ་མོས་པ་ཏིང་ངེ་འཛིན་ཤེས་རབ་བྱས་ནས་འོ་ད་ག་རེ་ཅིག་འོ་དེ་ཡུལ་ངེས་ལྔ་བཤད་དེ་འོ་ད་དེ་རེད། ཡུལ་བྱེ་བྲག་པ་ཅིག་སྒང་བསམ་བློ་བཏང་འགྲོ་དེ་ཡ་ཅིག་ད་དེ་དང་འབྲེལ་ནས་ནི་ནང་པའི་གཞུང་ཡིན་དུས་ཙང་ནས་རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི། དགེ་བ་11་ཟེར་དེ་དུ་མ་སླེབས་ཡོང་གི་འདུག་ག་ཟེར་ད་དེ་ཡི་དེ་གོ་ཤེས་དགོས་རེད་ཤག་ད་འདུག་ཟེར་ནས་ཤེས་རབ་ཆ་དེ་བྱས། ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་དུས་ད་ཤེས་རབ་ཀྱི་གོམས་པ་བས་ཡོངས་སུ་རྫོགས་པ། དང་རྣམ་པ་ཐམས་ཅད་མཁྱེན་པའི་ད་ཡེ་ཤེས། མདོར་ན་ཨེ་ནི་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་བཤད་ཡོང་དུས་ཙང་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མཐར་ཐུག་པ་དེ་རེད་པ། དེ་འདྲའི་གི་ད་ང་ཚོ་ནམ་རྒྱུན་ཡང་ད་དཔེ་ཆ་ནང་ཡོད་པ་ནང་བཞིན་རེད། གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཟེར་ནས་ང་ཚོ་བཤད་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་འདྲའི་གི་ད་འབྲས་བུ་ཤེར་ཕྱིན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མངོན་དུ་བྱེད་ཡག་གི་ད་རྒྱུ་ཚོགས་དེ་ཡེ་ཤེས་ཀྱི་ཚོགས་རེད། ཡེ་ཤེས་ཀྱི་ཚོགས་ཟེར་ཡག་དེ་ཨེ་ནི་ཤེས་རབ་ཀྱི་ཆ། ཤེས་རབ་ཀྱི་ད་ག་ལོ་ད་གང་ལྟར་ཅིག་ཡོན་ཏན་ཆགས་བསྡད་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་བསོད་ནམས་ཀྱི་ཚོགས་བསགས་ནས་གཟུགས་སྐུ་སྒྲུབ་ཡ། ཡེ་ཤེས་ཀྱི་ཚོགས་བསགས་ནས་ཡེ་ཤེས་ཆོས་སྐུ་སྒྲུབ་ཡ་དེ་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བསོད་ནམས་ཀྱི་ཚོགས་ཟེར་དེ་བྱང་ཆུབ་ཀྱི་སེམས། འདུན་པ་གཉིས་ལྡན་གྱི་སེམས་ཁྱད་པར་ཅན། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་བསྒོམ། དེས་ཟིན་པའི་ཐོག་ནས་ཨེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཟེར་དེ་གི་ད་ཉམས་ལེན་བྱེད་ཡ། དེ་ནས་ཡེ་ཤེས་ཆོས་སྐུ་སྒྲུབ་ཡ་དེ་སྟོང་ཉིད་ཀྱི་ལྟ་བ་ད་བསམ་བློ་གཏོང་ཡ། ད་འདུག་ཟེར་ན་འགྲོ་གི་ཡོད་རེད། ཟེར་ད་ཨ་ད་དེ་སྟོང་ཉིད་ཀྱི་སྐོར་ད་སྟོན་པའི་གཞུང་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ད་དེ་གཞུང་མང་པོ་ཡོད་པའི་ནང་གི་ད་སྙིང་པོ། ཤེས་བཞིན་ཉེར་ལྔ་པ་ཟེར་དེ་ཕལ་ཆེར་ཡིན་པར་ད། བྱས། ད་དེ་ལ་ཡ། ཨ་ནི་གཞན་དག་ཞག་གར་འདུག་བ། བྱས་ནས། རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། འོ་ད་འདི་ནི། གང་ལྟར། བོད་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300ཡོད་བསྡད་པ་འདི་ཡིན་ཏེ། ཨེ་ནི་ཚང་མ་ལོ་རྒྱ་གར་ནས་ཚུར་བསྒྱུར་བྱས་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཨེ་ནི་ཆོས་ཁུངས་བཙུན་པ་དང་གང་ལྟར་ཅིག་ལོ་ཙཱ་བ་ཚོས་བཀའ་དྲིན་དྲན་ཡག་དང་དེ་འདྲ་ལ་ཡ་མགོ་དེ་རྒྱ་གར་གྱི་ལེགས་སྦྱར་སྐད་དེ་སྨོས་ཡོང་གི་འདུག་བ། བྱས་ཙང་ཀ་རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། ད་དེ་ཚོ་བོད་སྐད་ལ་ཚུར་བསྒྱུར་ཡོང་དུས་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བྱས། ཧོ་དེ་འདྲ་རེད་ཤག་ས་འདི་ཡི་རེད། ག་ད་ལྟ་ནང་པའི་ཆོས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར། བོད་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300འདི་ད་ཕལ་ཆེར་རྒྱས་ཤོས་ཆགས་བསྡད་ཤག་བ། མ་གཞི་པཱ་ལིའི་ནང་ལ་མང་པོ་ཡོད་རེད། ཡང་གཞུང་འགའ་ཤས་ད་པཱ་ལིའི་ནང་ལ་ཡོད་པ་བོད་སྐད་ནང་ལ་མེད་པ་དེ་འདྲ་ཁ་ཤས་མེད་འགྲོ། དེའི་དེ་ང་ཚོ་ཅིག་སྔས་མ་ནས་དེ་འདྲ་འབོད་སྐུལ་བྱེད་མྱོང་། ཅིག་ང་ཚོ་ཞིབ་འཇུག་བྱེད་འོ། པཱ་ལིའི་ནང་ལ་ཡོད་བསྡད་པ་བོད་སྐད་ནང་ལ་མེད་བསྡད་པ་ག་རེ་ག་རེ་འདུག་བ། ཡང་བོད་སྐད་ནང་ལ་ཡོད་བསྡད་པ་པཱ་ལིའི་ནང་ལ་མེད་པ་ག་རེ་ག་རེ་འདུག་བ། དེ་ཚོའི་གྲས་དེ་ང་ཚོ་ཕར་ཅིག་ཕན་ཚུན་ཁ་གསལ་བ་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བ། བྱས་ད་གང་ལྟར་བཀའ་འགྱུར་པོ་ཏི་100ཙམ་བྱས། ཨེ་ནི་བསྟན་འགྱུར་པོ་ཏི་220རྩ་གྲངས་ཅིག་ཡོད་རེད། ཟོག་ད་ལྟ་དེ་འོ་ད་བོད་ཀྱི་སངས་རྒྱས་པའི་ཆོས་ཀྱི་རྩ་བ་ཁུངས་གཏུགས་ས་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་པ་ད་འདི་རེད་ཤག་ད་དེ་ཨེ་ནི་སྔོན་ལ་བོད་སྐད་བོད་ཡིག་གསར་གཏོད་བྱེད་མཁན་དེ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། དུས་རབས་བདུན་པའི་ནང་ལ། དེ་ནས་དུས་རབས་བརྒྱད་པའི་ནང་ལ་ཡ་ཨེ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ད་ཨེ་ནི་མཁན་ཆེན་ཞི་བ་འཚོར་བཀའ་སློབ་གནང་ནས་ཁྱེད་རང་ཚོ་བོད་ཡིག་འདུག་ག་ཟེར། དེ་འདྲ་ཡིན་དུས་ནང་ཆོས་བསླབ་ཡག་ལ་ཡ་ལེགས་སྦྱར་སྐད་སློབ་སྦྱོང་བྱེད་ཡག་དང་པཱ་ལི་སློབ་སྦྱོང་བྱེད་ཡག་བྱེད་མི་དགོས་བྱས་བོད་སྐད་ལ་ཚུར་བསྒྱུར་ནས་བོད་སྐད་རང་གི་ཐོག་ནས་སློབ་སྦྱོང་བྱེད་ཟེར་བྱས་ནས། བཙན་པོ་འདི་མཁན་ཆེན་ཞི་བ་འཚོས་བཀའ་སློབ་གནང་འདུག་ག་ང་ད་མཁས་པ་ང་དེ་འདྲ་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་དེ་རིང་ལབ་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་ཨེ་ནི་བོད་སྐད་བསླབ་ཡག་ལ་ཐུགས་སྣང་གནང་བ་རེད། དེ་འདྲ་གོ་མྱོང་། བྱས་གང་ལྟར་ཨེ་ནི་རླབས་ཆེན་པོ་རེད་ཤག་ཨེ་ནི་མཁན་ཆེན་ཞི་བ་འཚོས་ཅིག་བོད་སྐད་ལ་ཚུར་བསྒྱུར་དགོས་རེད། ཨེ་ནི་བསམ་ཡས་ལ་ཡ་ཨེ་ནི་ལོ་པཎ་གླིང་ཟེར་ཅིག་ཟུར་དུ་སྡེ་ཚན་ཅིག་ཕྱེ་འདུག་ག་སྒྲ་སྒྱུར་ལོ་པཎ་གླིང་ཟེར། ཨེ་ནི་རྣམ་དག་ཚུལ་ཁྲིམས་གླིང་ཟེར་ནས་མཁན་ཆེན་ཁོ་རང་གིས་དགེ་ཚུལ་སློང་གི་སྡོམ་པ་འབོགས་སྦྱོང་གནང་ཡ་དེ་ཚོ་བྱས། ཨེ་ནི་སྐབས་དེར་སློབ་དཔོན་རིན་པོ་ཆེ་མཁན་ཆེན་དེ་མཁན་སློབ་ཆོས་གསུམ་བྱས་ནས་སློབ་དཔོན་རིན་པོ་ཆེ་ད་སྔགས་པའི་ཆ་ལུགས་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་བདུད་འདུལ་སྔགས་པ་གླིང་ཟེར་ཅིག་བྱས། ཨེ་ནི་རྒྱ་ནག་གི་མཁས་པ་གཙོ་བོ་སྒོམ་ཆེན་པ་རེད་ཤག་དེ་ཚོའི་གྲས་བཞུགས་ས་དེ་མི་གཡོ་བསམ་གཏན་གླིང་ཟེར་ཅིག་བཙུགས་བཟོས་འདུག་ག་བྱས་ཙང་ཀ་མཁན་ཆེན་ཞི་བ་འཚོས་འོ་ད་དེ་ཕྱོགས་བགོས་བསྐྱོན་ནས་ཨེ་ནི་གང་ལྟར་སྒྲ་སྒྱུར་ལོ་པཎ་གླིང་ཟེར་དེ་བཙུགས་ནས་ཨེ་ནི་བཀའ་འགྱུར་བསྟན་འགྱུར་བསྒྱུར་ཡག་དེ་ད་འདུག་འགོ་ཚུགས་པ་རེད། ཨེ་ནི་རིམ་པས་ཀྱི་ཨེ་ནི་ས་པཎྜི་ཏ་རུ་ཆ་བཞག་ན་ཆོས་རྗེ་ས་པཎ་ཨེ་ནི་སྐབས་དུ་ལ་ཡ་ཡང་དཔེ་ཆ་བསྒྱུར་ཡག་དང་དེ་འདྲའི་བྱུང་འདུག་ག་ད་ག་ད་མི་རབས་མང་པོ་ཅིག་ལ་ཡ་ཨེ་ནི་དཔེ་ཆ་བསྒྱུར་གྱི་བསྒྱུར་གྱི་བྱེད་ཡག་འདུག་བྱས་ནས་ད་ག་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་ད་དེ་འདྲ་ཅིག་ཡིན་པ་རེད། ས་ད་དེའི་ནང་ལ་ཡ་ག་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པའི་ལམ་ནས་གཏན་ལ་ཕབ་ཡག་ཅིག་དེ་སྔས་མ་ང་ད་ལྡི་ལི་ལ་ཡ་ཨེ་ནི་བེང་ཀོག་གི་ནང་པའི་ཡུ་ནི་ཝར་སི་ཊི་གི་མཁས་དབང་དགའ་རབ་ཅིག་ཕེབས་བྱས་ང་ཚོ་གོ་བསྡུར་བྱེད་ཡག་བྱུང་། ཨེ་ནི་བདེན་བཞི་མི་རྟག་སོགས་16། ཨེ་ནི་བྱང་ཕྱོགས་སོ་བདུན། འོ་དེ་ཚོ་གྲས་དེ་ང་ཚོ་ཚང་མ་ཐུན་མོང་ཡིན་དུས་ཙང་ནས་ཨེ་ནི་འོ་དེ་ཡིན་རེད། བགྲོ་གླེང་ཏོག་ཙམ་ཞུས། ཚང་མ་ཐུན་མོང་བ་རེད། ད་དེ་ནས་ཨེ་ནི་ངས་དྲི་བ་ཅིག་ཞུས་པ་ཡིན། ད་ག་ད་ཨེ་ནི་འཕགས་པ་གནས་བརྟན་པའི་སྡེ་པའི་ཨེ་ནི་ ཁྱེད་རང་ཚོས་བདེན་བཞི་མི་རྟག་སོགས་16་འདི་ཚོའི་གྲས་དེ་བཅོམ་ལྡན་འདས་ཀྱི་ལུང་ཙམ་ཁུངས་ལ་དྲངས་ནས་གསུང་གི་ཡོད་པ། རིགས་པས་སྒྲུབ་ཀྱི་ཡོད་པ་ཟེར་ཞུས་པ་ཡིན། ཨ་ནི་དེ་ལུང་ལ་བརྟེན་ནས་གཙོ་བོ་ལུང་ལ་བརྟེན་ནས་གསུང་གི་ཡོད་ཟེར་གསུངས་པ་རེད། ཨ་ནི་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལྟ་བུ། ཚད་མ་རྣམ་འགྲེལ་ནང་ཆ་བཞག་ན། ཨ་ནི་རྣམ་འགྲེལ་ལེའུ་གཉིས་པ་འདི་གི་ཚད་མ་བསླུ་མེད་ཅན་ཤེས་པ་ཟེར་མཁན་དེ་མ་གཞི་ཚད་མའི་ངེས་ལ་རྣམ་གཞག་ཅིག་མར་གསུངས། དེ་ནས་ཨ་ནི་གཙོ་བོ་ཚད་མ་ཀུན་བཏུས་ཀྱི་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ་སྟོན་པ་བདེ་གཤེགས་སྐྱོབ་ཟེར་འདི་གི་མར་འགྲེལ་བཤད་བསྐྱོན་ནས་ཡོང་དུས་ཙ་ནས་དཔེ་རིགས་པས་སྒྲུབ་ཡོང་གི་འདུག་བ། བྱས་ཙང་ཀ་ལེགས་སྦྱར་གྱི་ཆོས་བརྒྱུད་འདི་ནི་གཙོ་བོ་རིགས་པས་སྒྲུབ་ཡག་དེ་གཙོ་བོ་ཆགས་ཤག་རིགས་པས་སྒྲུབ་དུས་ཙ་ནས་ཨེ་ནི་ཁོ་གཏན་ཚིགས་རིག་པ་འདི་ཞེ་པོ་ཅིག་འབྲེལ་བ་ཡོད་རེད་བ། ཨེ་ནི་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར། ཨེ་ནི་དེ་ཡིན་ན་དེ་ཡིན་པས་ཁྱབ་ཐལ་ཟེར་ནས་ཁྱབ་མཐའ་མར་འདུག་སེ་བཏང་ནས་འགྲོ་བསྡད་ཡག་ཅིག་ཞེ་པོ་ཅིག་གལ་ཆེན་པོ་འདུག་བ། བྱས་ཙང་ལུང་གི་སྒྲུབ་བྱེད་རྐྱང་རྐྱང་ལ་ཕྱིན་པ་ཡིན་ན་ཨེ་ནི་དད་པ་གཙོ་བོ་བྱས་ནས་འགྲོ་བསྡད་ཡག་ཅིག་རིགས་པས་སྒྲུབ་ཡག་ཆགས་ཡོང་དུས་ཨེ་ནི་ཚད་མ་རིག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ཀ་ཨེ་ནི་བོད་ལ་ཡ་ཨེ་ནི་ཚད་མ་སློབ་དཔོན་ཕྱོགས་གླང་གིས་མཛད་བཞག་པའི་ད་ཚད་མ། ད་ག་ནང་བཞིན་གྱི་སློབ་དཔོན་ཆོས་གྲགས་ཀྱིས་མཛད་བཞག་པའི་ད་ཚད་མ། ཚད་མ་སྡེ་བདུན་ཟེར་དུས་དེ་ཚང་མ་ལོ་བོད་སྐད་ནང་ལ་ཡོད་བསྡད་པ་བྱས། ཡོད་པ་ཙམ་དུ་མ་ཟད་པའི་ང་རང་ཚོ་སློབ་གཉེར་རྒྱག་ཡ་ཚད་མ་ཞེ་དྲག་གལ་ཆེན་པོ་བརྩི་གི་ཡོད་རེད་པ་ད། དཔེར་ན་ཅིག་གི་ལོ་མང་པོ་ཅིག་རིང་ལ་ཡ་འཇམ་དབྱངས་དགུན་ཆོས་ཚོགས་དུས་ཙ་ནས་གཙོ་བོ་ཚད་མ། བོད་སྐད་ད་སློབ་སྦྱོང་བྱེད་ཡ་གཙོ་བོ་ཆགས་ཀྱི་འདུག་ག་ཨོ་དེ་ཚོ་གྲས་དེ་ཨེ་ནི་བོད་ལ་ཡ་དཔེ་ཆ་ཚོ་བསྒྱུར་ཡོང་དུས་ཙ་ནས་ཨེ་ནི་དེ་ས་སྐྱ་ས་པཎྜི་ཏ་ཨེ་ནི་ས་པཎ་གྱིས་ཆོས་རྗེ་ས་པཎ་གྱིས་ཁོ་རང་རང་གིས་ཚད་མ་རིགས་གཏེར་མཛད་བྱས་ཚད་མ་ལ་ཐུགས་སྣང་ཞེ་པོ་གནང་འདུག་ག་བོད་ལ་ཡ། དེ་བཞིན་རྒྱ་ནག་ལ་ཕར་ད་བསྟན་བཅོས་མང་པོ་བསྒྱུར་གྱི་ཡོད་རེད་དེ། ཕལ་ཆེར་ཅིག་ཚད་མའི་གཞུང་དེ་འདྲ་ཞེ་དྲག་རང་དར་སོ་མེད་པའི་བཟོ་ཞིག་འདུག་རྒྱ་ནག་ནས་རྒྱ་ནག་བརྒྱུད་ནས་ཨེ་ནི་ཀོ་རི་ཡ་དང་ཨེ་ནི་ཝེ་ནམ་དང་ཨེ་ནི་ཉི་ཧོང་དང་ད་དེ་ཚོ་གྲས་དེ་ཚད་མའི་གཞུང་དེ་ཞེ་དྲག་རང་ཐུགས་སྣང་ཆེན་པོ་ཞིག་ཕལ་ཆེར་མེད་པའི་བཟོ་ཞིག་རེད། ད་བོད་ལ་ཡ་ཨེ་ནི་ད་ཚད་མ་རིགས་གཏེར་དང་ཨེ་ནི་དེ་ནས་མར་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་སྐབས་ནས་བྱས་ཨེ་ནི་གང་ལྟར་ཅིག་རྩོད་པ་རྩོད་ཡ་རྟགས་གསལ་གཏོང་ཡ་དེ་ཞེ་པོ་ཅིག་དར་སོ་བྱས་ཅིག་བྱུང་འདུག་ག་སྔ་མོ་ས་སྐྱ་ལ་ཞེ་དྲག་ཤུགས་ཆེན་པོ་རེད། བར་སྐབས་ད་ས་སྐྱ་ག་རུ་ཉམས་པ་རེད། ཨེ་ནི་བཀའ་བརྒྱུད་རྙིང་མ་ཚོའི་གྲས་ལ་ད་ཁམས་ཕྱོགས་དེ་བ་ཕལ་ཆེར་ཡག་པོ་ཡོད་པའི་བཟོ་ཅིག་རེད། བཀའ་པོད་རྫོགས་གསུམ་ཟེར་ལབ་དུས་གཞུང་ཆེན་ཚོ་ཚང་མ་གཟིགས་ཡག་ཅིག་དེ་རིང་ཁ་སང་རྒྱ་གར་ལ་ཆ་བཞག་ན་མི་གཞི་ཀེམ་མ་གི་ཡང་ད་ཀེམ་བཞི་པ། རྣམ་གྲོལ་གླིང་ཆ་བཞག་ན་ཚད་མའི་རྟགས་གསལ་དང་ཚོ་གྲས་ཞེ་དྲག་ཡག་པོ་འདུག་ག་མ་གཏོགས་གཞན་བཀའ་བརྒྱུད་རྙིང་མ་ཚོ་ནང་ལོགས་ལ་ད་ག་ཙིག་གི་ཨ་ནི་ཤུགས་ཚད་མའི་སློབ་སྦྱོང་བྱེད་ཡག་དེ་རང་རང་དར་སོ་མེད་པའི་བཟོ་ད་དེ་རིང་ཁ་སང་དགེ་ལུགས་དྲག་ཤོས་རེད། དགེ་ལུགས་གདན་ས་གསུམ་གཙོ་བོར་གྱུར་པའི་ད་ག་ད་དགེ་ལུགས་གདན་ས་དེ་དེ་བོད་ལ་ཡིན་ནའི་ད་གཞུང་ཆེན་བཀའ་པོད་ལྔ་ཟེར་ནས་བཤད་ཀྱི་ཡོད་རེད་ལ། རྒྱ་གར་ལ་ཡིན་ནའི་གཞུང་ཆེན་བཀའ་པོད་ལྔ་དེ་དེ་སྦྱངས་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཨ་ནི་ཚད་མའི་གཞུང་ང་ཚོ་བོད་སྐད་ནང་ལོགས་ལ་ཡ་ད་སྔར་མི་མཁས་དབང་ཚོས་བསྒྱུར་བྱས་པ་དེ་མུ་མཐུད་ནས་སློབ་སྦྱོང་བྱས་བྱས་སློབ་ཁྲིད་བྱས་ནས་ད་འགྲོ་བསྡད་ཡ་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་ཡ་ཨེ་ནི་ཚད་མས་དཔྱད་པ་བྱེད་ཡ་དེ་ཚད་མ་རིག་པའི་ཐོག་ནས་དཔྱད་པ་བྱེད་ཡ་དེ་གི་གཙོ་བོ་བྱས། ལུང་ཙམ་ལ་སྐྱབས་སུ་བྱེད་ཡ་དེ་མེད་པ་བྱས། ས་དེ་འདྲ་ཡིན་དུས་ཅིག་ཨེ་ནི་ཅིག་དབུ་མའི་གཞུང་གི་ཅིག་ལྟ་གྲུབ་དེ་ཡི་དེ་ཚད་མ་རིག་པའི་ཐོག་ནས་མང་དུ་བཤད་བསྡད་ཡ་ཅིག་ས་དེ་རིང་ཁ་སང་ཕལ་ཆེར་བོད་ཀྱི་ད་ནང་ཆོས་དེ་ད་བར་སྐབས་ད་ང་ཚོ་དེ་ནས་རྒྱ་གར་ནས་ཅིག་ཚན་རིག་ཀུན་བཏུས་ཟེར་ཡག་གི་རེད་ད། ད་གཙོ་བོ་ནང་པའི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་གཙོ་བོ་བཤད་ཀྱི་ཡོད་རེད། དེ་ཚན་རིག་གི་སྡེ་ཚན་ནང་ལ་བཞག་ཨ་ནི་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། ཚན་རིག་གི་སྡེ་ཚན་གཅིག་བྱས། དེ་ནས་ཆོས་ཀྱི་སྡེ་ཚན་གཅིག་བྱས། བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་པ་དེ་སྡེ་ཚན་གསུམ་དུ་ཕྱེ་ཐུབ་ཡག་འདུག་ག་ད་སྡེ་ཚན་གསུམ་ཕྱེ་བས་ད་སྔས་མ་ལོ་གཅིག་ང་རྒྱ་གར་ལྷོ་ཕྱོགས་ལ་ང་ཚོ་བཀའ་མོལ་བྱུང་བ་འདུག་སྡེ་ཚན་གསུམ་ཕྱེ་ནས་ཅིག་ཁ་སོ་དཔེ་ཆ་པོ་ཅིག་ཁ་སོ་ཅིག་ཕྱོགས་སྒྲིག་རུ་བྱེད་ཐུབ་ན་ཡག་པོ་མེད་འགྲོ། བྱས་ནས་ཨ་ནི་གཞུག་གུ་ཨ་ད་དགེ་བཤེས་དགའ་རབ་ཅིག་ཡོད་རེད། དེའི་རིགས་དཀའ་ལས་བརྒྱབ་ནས་ད་ང་ཚོ་ཨ་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨ་ནི་ཅིག་ག་ཚོད་རེད་འདུག་གི་ཚན་རིག་གི་སྡེ་ཚན་རུ་གཅིག་བྱས། དེ་ནས་ཨ་ནི་ལྟ་གྲུབ་ཀྱི་ཀུན་བཏུས་ཀྱི་ད་གཞུང་འདི་ད་མགྱོགས་པོ་ཨ་ད་པར་ཐོན་ཐུབ་ཡག་རེད། བྱས་ནས་འོ་ད་དེ་ཡང་ད་ཚན་རིག་ཀུན་བཏུས་ཀྱི་དེབ་དེ་རྒྱ་ཡིག་ནང་ལ་བསྒྱུར། བྱས་ནས་རྒྱ་ནག་ནང་ལ་ཡ་ཅིག་སློབ་གྲྭ་ཆེ་ཁག་དེ་འདྲ་ཁ་ཤས་ལ་ཡ་དཔེ་ཆ་དེ་འདྲ་སླེབས་ཐུབ་ཡ་ཅིག་མང་ཚོགས་ནང་ལོགས་ལ་དམ་དྲག་བྱས་ནས་ཡོང་ཡ་ཡོད་མ་རེད་པ། ད་གང་ལྟར་ལན་གྲུའི་སློབ་གྲྭ་ཆེ་ཁག་དེ་འདྲ་ལ་ཡ་དཔེ་ཆ་དེ་འདྲ་ཕ་གིར་འབྱོར་བྱས། ཨ་ནི་འདི་ལྟ་མཁན་དེ་ཚོ་གྲས་ཀྱིས་ཨོ་བོད་ཀྱི་སངས་རྒྱས་པའི་ཆོས་འདི་དངོས་གནས་དྲང་གནས་ནཱ་ལེནྡྲའི་ཆོས་བརྒྱུད་ཚད་མ་རིག་པ་དང་འབྲེལ་ནས་ཡོང་བསྡད་མཁན་དེ་འདྲ་ཡིན་དུས་ཁོ་ཚན་རིག་དང་མཐུན་པ་རེད་ཤག་ཟེར་ནས་དེ་འདྲ་བཤད་མཁན་བྱུང་ཤག་ས་ད་ག་ནང་བཞིན་གྱི་འདི་ཅིག་quantum physics་ཟེར་དེ་དོ་སྣང་བྱས་ནས་སློབ་སྦྱོང་བྱེད་མཁན་དེ་འདྲས་ཀྱིས་ག་ཆགས་ཡུལ་སྡུག་པ་དང་མི་སྡུག་པ་འཕྲད་ཡོང་དུས་ཙང་ནས་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་འགྲོ་གི་འདུག་དེ་ཡང་ད་བོད་ནས་སློབ་ཕྲུག་དེ་འདྲས་ཀྱིས་དེ་འདྲས་ཡིག་བྲིས་ཤག་བསམ་ཚུལ་བྱུང་ཤག་ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་འདྲ་གསུང་ཡག་ཁོ་ཏག་ཏག་ཆགས་བསྡད་ཡོད་རེད། ད་གིན་ཞུ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཆགས་སྡང་སྐྱེ་ཡག་ཅིག་ད་ཁོ་ཚོ་ཨ་འདྲ་ཆགས་སྡང་བཤད་ཀྱི་ཡོད་མ་རེད། ཨ་འདྲ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཨ་འཐས་ཀྱི་འཛིན་པ་དེ་ལ་བརྟེན་ནས་ཡོང་གི་འདུག་ཟེར་ཡག་དེ་བཤད་ཡོང་གི་འདུག་བ། ས་ཁོ་ཚན་རིག་མཐུན་པ་རེད་ཡ་ཏན་ཏན་རེད། དེ་ཤེས་བྱའི་རྣམ་གྲངས་ཙམ་མ་ཡིན་པ་གང་ལྟར་བློ་ལ་འགྱུར་བ་གཏོང་ཡག་གི་ད་གནད་འགག་ཆེན་པོ་ཞིག་སླེབས་ཡོང་གི་འདུག་བ། འོ་བྱས་ནས་གང་ལྟར་ཡིན་ན་བོད་གངས་ཅན་གྱི་ལྗོངས་ལ་ཡ། ཨ་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་གཞུང་ཆེན་སློབ་གཉེར་བྱེད་ཡག་དེ་གི་དེ་ཨ་ནི་ཕལ་ཆེར་བོད་ལ་དར་སོ་ཆེ་ཤོས་རེད་ཤག་བྱས་དེ་ཨ་ནི་གང་ལྟར་ཚན་རིག་པ་དང་མཉམ་དུ་ད་ང་ཚོ་ཕན་ཚུན་བློ་སྐྱེད་ལེན་ཡག་རེད་ད། ང་ཚོ་མངོན་པ་མཛོད་ནང་གསུངས་བཞག་པའི་འཛམ་བུ་གླིང་ལི་ལི་རེད། ཨ་ནི་དབུས་དེ་ལ་ཡ་རི་རབ་ཡོད་རེད། ཨ་ནི་ཉི་མ་དང་ཟླ་བ་ཆེ་ཆུང་གཅིག་པ་ཙམ་རེད། དཔག་ཚད་51་དང་བཅས། བྱས་ན་ད་ཉི་ཟླ་ལྷུན་པོའི་ཕྱེད་ནའོ་དཔག་ཚད་51་དང་བཅས། ཟེར་བྱས་ན་ད་གསུངས་བཞག་པ་དེ་ཚོའི་གྲས་དེ་ད་ཨ་ནི་སོ་རེ་ཞུ་རྒྱུ་རེད། མངོན་པ་མཛོད་ནང་ད་གསུངས་བཞག་ཡོད་རེད་དེ་ད་དེ་ཁས་ལེན་ཡ་ཡོད་མ་རེད། ས་འདི་ང་ཚོ་སངས་རྒྱས་པའི་ཆོས་ཀྱི་ཆེ་ས་ཐར་པའི་གོ་འཕང་སྒྲུབ་ཡག་གི་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་ཐོག་ལ་དྲང་ངེས་ཕྱེ་ནས་སྐད་ཆ་བཤད་ཙ་ནས་ཨེ་ནི་དེ་འདྲ་དང་འབྲེལ་བ་མེད་དེ་ངེས་ཀྱི་གླིང་བཞི་གླིང་ཕྲན་གྱི་རྣམ་གཞག་དེ་ཚོའི་གྲས་དེ་ད་ང་ཚོ་དགག་པ་རྒྱབ་ཆོག་གི་རེད་བ། གང་ལྟར་ཅིག་མཐོང་བ་མངོན་གྱུར་དེ་བཙན་པ་རེད་བ། ད་ཅུང་ཟད་ལྐོག་གྱུར་ཅིག་གཞི་བཞག་ས་དུ་མཐོང་བ་མངོན་གྱུར་གཏུག་དགོས་རེད། ཨེ་ནི་མཐོང་བ་མངོན་གྱུར་ལ་དཔེ་མངོན་སུམ་ལ་བསྙོན་དགོས་ཡ་ཅིག་ཆགས་པ་ཡིན་ན་ད་དེ་ནཱ་ལེནྡྲའི་རྗེས་འབྲང་ཅིག་ཡིན་ན་ད་དེ་ག་ས་ཅིག་དེ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་ཕྱིར་ཟེར་ལབ་ན་ཨེ་ནི་ཁྱབ་པ་མ་བྱུང་ཟེར་ལབ་རྒྱུ་རེད། ག་གེ་མི་འདུག་ཨེ་ནི་རེད་བ་ཡ། ཨེ་ནི་ད་དབུ་མ་འཇུག་པའི་ནང་ལ་ཡ་ཁ་སང་མ་གཞི་ངས་མི་ག་ལབ་ཡ་དེ་རེད། གང་ཟག་དེ། གང་ལྟར་ཡིན་ནའི་ཨེ་ནི་སློབ་དཔོན་དབྱིག་གཉེན་དང་ཨེ་ནི་ག་རེ་ཅིག་གནས་བརྟན་ཆོས་སྐྱོང་དང་འོ་དེ་ཚོའི་གྲས་དེ་ཨེ་ནི་དེ་ཁོ་ན་ཉིད་ལ་ཡང་དཔེ་སྐྲག་ནས་སྤངས་པར་མི་སློབ་ན་དེ་སྐད་དུ་སྨྲའོ་ཟེར་ནས་གསུངས་པ་ནང་བཞིན་རེད། དེ་ང་ཚོ་བཤད་ཆོག་གི་རེད་བ། སློབ་དཔོན་དབྱིག་གཉེན་གྱིས་ཅིག་དེ་དུས་དེའི་ཚེ་དེ་དུས་ཀྱི་རྒྱ་གར་གྱི་གཞུང་གི་འགྲོ་སྟངས་རོ་ཅིག་གཞི་ལ་བཞག་ནས་གསུངས་བཞག་པ་ཅིག་ད་དེ་ང་ཚོ་ཁྱབ་པ་མ་བྱུང་ཟེར་རྒྱུ་རེད་བ། དེ་ག་གེ་མི་འདུག་གནད་འགག་ཁྱོན་ནས་མི་འདུག་ཨེ་ནི་གུས་ཞབས་རུ་ཆེན་པོ་བྱས་པ་ཡིན་ན་གཞན་པ་དུ་མ་དཔེ་ལན་རྒྱག་མཁན་དེ་གིས་གཞན་པ་དུ་མ་དཔེ་གུས་ཞབས་ཞེ་དྲག་བྱས། ཨེ་ཡིན་ནའི་དོན་དག་ཐོག་ལ་ཁྱབ་པ་མ་བྱུང་ཟེར་ལབ་རྒྱུ་རེད། ཆ་དེ་འདྲ་ཡིན་དུས་དཔེ་ཡག་པོ་རེད་ཤག་ང་ཚོ་ད་གཞུང་འདི་ཚང་མ་བསྒྲིགས་ནས་གཙོ་བོ་ད་ཅིག་ཁོ་ག་ད་རིགས་པའི་ལམ་ནས་ད་བཤད་ཡིན་དུས་ཙང་ནས་ཨེ་ནི་ཚན་རིག་གི་ཐོག་ནས་བཤད་བསྡད་པ་དེ་ཚོའི་གྲས་དེ་ད་ཁོ་ག་ད་ཕན་ཚུན་སློབ་སྦྱོང་བྱེད་ཡག་ཅིག་ཨེ་ནི་ཅིག་ཀླད་པའི་འགྲོ་སྟངས་དང་ང་ཚོ་ད་ཅིག་སྒོ་ལྔའི་ཤེས་པ་ཅིག་ཨེ་ནི་ལུས་ལ་ལུས་དབང་ཇི་བཞིན་དུ་གཏི་མུག་ཀུན་ལ་གནས་གྱུར་ཟེར་རོ། ཅིག་ལུས་ཀྱི་དབང་པོ་གཙོ་བོ་གཙོ་བོ་ཨེ་ནི་ཀླད་པ་ལ་ཐུག་གི་ཡོད་རེད། འོ་ཅིག་དེ་ཚོའི་གྲས་ཞིབ་ཕྲའི་འགྲེལ་བཤད་དེ། ང་ཚོའི་སྨན་གཞུང་ནང་ལ་ཕྲན་བུ་ཕྲན་བུ་མེད་འགྲོ། སྔགས་ཀྱི་གཞུང་ལ་ཕྲན་བུ་ཕྲན་བུ་ཡོད་རེད་དེ། དེ་འདྲའི་གི་ཞིབ་ཚགས་པོ་ཅིག་ང་ཚོ་ཚན་རིག་པས་བཤད་བསྡད་ཡ་དེ་ཧ་ལས་པ་རེད་ཤག་ཀླད་པའི་འགྲོ་སྟངས་དེ་ཡིན་དེ་ཅིག་བཤད་ཡོང་དུས་ད་ཧ་ལས་པ་ཅིག་རེད་ཤག་དེ་ནས་ང་ཚོ་ཚུར་ལེགས་བཤད་བློ་སྐྱེད་ལེན་ཡག་ཏན་ཏན་འདུག་བ། ཡང་ཚན་རིག་པ་ཚོས་སེམས་ཁམས་རིག་པ་དེ་ཚོའི་གྲས་དེ་ང་ཚོ་ནང་པའི་གཞུང་ནས་གསུངས་བཞག་པ་དེ་ལ་ད་ཚོ་ག་སོ་བློ་སྐྱེད་ལེན་མཁན་མང་པོ་འདུག་བ། ཚན་རིག་པའི་ནང་ལ། ས་དེ་འདྲ་ཡིན་དུས་ད་ལྟ་གང་ལྟར་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡ་དེ་ཕལ་ཆེར་ང་ཚོ་ད་བོད་ཀྱི་ནང་པའི་ཆོས་དེ་ཕལ་ཆེར་གཙོ་བོ་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་ད་ཨ་ནི་ངས་དེ་ཟེར་ཤེས་རབ་ཤེས་རབ་ཟེར་ད་དེ་ད་གཙོ་བོ་ཆོས་དུ་རྣམ་འབྱེད་ཀྱི་ཤེས་རབ་ད་རྩལ་དུ་བཏོན་ནས་ད་བསམ་བློ་བཏང་འདྲ་ད་དེ་རེད་ད། བཅོམ་ལྡན་འདས་ཀྱིས་ད་འཁོར་ལོ་བར་པ་ཨེ་ནི་ཤེར་ཕྱིན་གྱི་ཆོས་སྐོར་དེ་དེ་ལེགས་སྦྱར་གྱི་ཐོག་ལ་ཡང་གསུངས་ནས་ད་གང་ལྟར་དེ་ནཱ་ལེནྡྲའི་ཆོས་བརྒྱུད་གཙོ་བོ་ད་འཁོར་ལོ་བར་པ་དེ་གཙོ་བོ་རེད་ཤག་དེ་ནས་ཨེ་ནི་འཁོར་ལོ་ཐ་མའི་སྐབས་ནས་ཨེ་ནི་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཞིག་འདུག་ག་ད་ག་ནང་བཞིན་གྱི་འདའ་ཁ་ཡེ་ཤེས་ཀྱི་མདོ་ཟེར་ཞིག་ངས་འདི་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་གསུང་འདའ་ཁ་ཡེ་ཤེས་ཀྱི་མདོ་འགྲེལ་ཅིག་ངས་ཅིག་མཇལ་མྱོང་། ཅེས་སེམས་ཕྲ་རགས་དབྱེ་བ་ཕྱེ་ཡ་དེ་ཤུགས་ཆེན་པོ་ཡོད་པའི་བཟོ་ཞིག་འདུག་འདི་གི་ཨེ་ནི་སྔགས་ཀྱི་གཞུང་དུ་ཡང་འགྲེལ་ན་འགྲེལ་ཆོག་ཆོག་ཅིག་འདི་གུང་ཐང་རིན་པོ་ཆེ་གིས་འདི་གསུངས་ཡོད་རེད། འཁོར་ལོ་དང་པོས་རྨང་གཞི་དེ་གསུངས། འཁོར་ལོ་བར་པས་ཨེ་ནི་ཇི་ལྟ་བའི་རྣམ་གཞག་དེ་ཏོག་ཙམ་གསལ་རུ་བཏང་། དེ་ནས་འཁོར་ལོ་ཐ་མ་དེ་གིས་ཨེ་ནི་ཇི་ལྟ་བའི་གནས་ཨེ་ནི་བའི་ཇི་བཞིན་ཤེས་པའི་ག་ཚོད་ད་གནས་ལུགས་རྟོགས་པའི་ཤེས་རབ་བློ་ཕྲ་རགས་ཀྱི་སྟེང་ནས་འདུག་ཟེར་ཡ་ཅིག་ཟེར། འཁོར་ལོ་བར་པས་ཡུལ་གྱི་འོད་གསལ་དེ་གསུངས། འཁོར་ལོ་ཐ་མས་ཡུལ་ཅན་གྱི་འོད་གསལ་དེ་གསུངས། འདི་བདེན་པ་རེད་འདུག་བ། བྱས་འོང་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན་ལ་མཐོན་པོ་ཞིག་འཛེགས་པ་ལ་ཡ་ཁོ་རིམ་པས་རིམ་པས་ཀྱི་ཡ་ས་མཐོ་རུ་མཐོ་རུ་མཐོ་རུ་འགྲོ་དགོས་ནང་བཞིན་བྱས་ནས་འཁོར་ལོ་དང་པོས་རྨང་གཞི་དེ་གསུངས། དེ་ནས་འཁོར་ལོ་བར་པས་སྟོང་ཉིད་སྐོར་དེ་གསུངས། ཡུལ་གྱི་འོད་གསལ་སྐོར་དེ་གསུངས། དེ་ནས་འཁོར་ལོ་ཐ་མས་ཡུལ་ཅན་གྱི་འོད་གསལ་དེ་གསུངས་ནས་ཨེ་ནི་སྔགས་ལ་ཡ་འདུག་སེ་ཁྲིད་ཡ་ཅིག་རེད་ཟེར་ནས་གསུང་གི་འདུག་བ། འདི་བདེན་པ་རེད་འདུག་བ། བྱས་ནས་ད། ཞེས་ངས་ནམ་རྒྱུན་འདི་ཏག་ཏག་རིག་གི་ཡོད་མེད་མི་ཤེས་ཏེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡང་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མུན་པ་ནགས་ཀྱི་ནང་ལ་གནས་པར་བྱ་ཞེས་གསུང་ཡག་གི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་གི་རྐང་པ་དང་པོས། མ་འོངས་པ་ལ་བཅོམ་ལྡན་འདས་ཁོ་རང་གིས་ད་ཆོས་འཁོར་བསྐོར་ཡག་དེ་ཏག་ཏག་ཅེས་གསུངས་བཞག་ཟེར་བ་དེ་དྲན་དགོས་རེད། ཟབ་ཞི་ཟེར་ཡག་དེ་གི་བདེན་བཞི་དེ། ཟབ་པ་ཟེར་དུས་འགོག་བདེན་ལེན་དགོས་འདུག་ག་འགོག་ལམ་གཉིས་པོ་དེ་བྱས། ཟབ་ཞི། སྤྲོས་བྲལ་ཟེར་ཡག་དེ་གི་འཁོར་ལོ་བར་པ་དེ་གི་སྟོང་ཉིད་སྐོར་དེ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་དེ་གི་འཁོར་ལོ་ཐ་མའི་དོན་དག་དེ་གསུང་གི་བསམ་ནས་འདུག་སེ་བྱས་ནས་བྱ་ཆོག་རུ་ཞིག་མཐོང་ཡོང་གི་ཡོད་རེད། ད་དེ་ངས་རང་བཟོ་ཡིན་ན་ནི་ཡང་མ་དགོངས་དག་ཞུ་གི་ཡིན། འོ་ད་གང་ལྟར། བཅོམ་ལྡན་འདས་ཁོ་རང་གིས་ཨ་ནི་སངས་རྒྱས་མ་ཐག་ལ་ཡ་ཨ་ནི་མ་འོངས་པ་ལ་ཆོས་འཁོར་བསྐོར་ཡག་གི་དེ་སྙིང་པོ་དེ་གསུངས་བཞག་བསམ་དྲན་གྱི་ཡོད་རེད་ག་དེ། བྱས་ད་ད་གི་ཡང་དེ་རོབ་ཞུས་མིན་ད་རྫོགས་ཆེན་དང་ཕྱག་ཆེན་དེ་ཚོའི་གྲས་དེ་འཁོར་ལོ་ཐ་མའི་ཨ་ནི་ཡུལ་ཅན་གྱི་འོད་གསལ་སེམས་དང་རིག་པ་ཤན་ཕྱེ་ནས། རིག་པ་ཀུན་ཏུ་བཟང་པོ་ཟེར་ཡ་དེ་འཁོར་ལོ་ཐ་མ་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་རེད་ཤག་དེ་ནས་མར་དུ་གསུང་གི་འདུག་བ། འོ་དེ་འདྲ་རེད། བྱས་ནས་འོ་ད་ཤེས་རབ་སྙིང་པོ། དེ། ད་དེ་ནས་བམ་པོ་ཟེར་དེ་ཨ་ནི་གཞུང་ལ་ཡ་ཅིག་ལྷད་མ་ཞུགས་ཡ་དེ་འདྲ་གི་དོན་དག་ལ་ཡ་བམ་གྲངས་སྨོས་བྱས། དེ་ལོ་ཙཱ་བས་གསུངས་པ་རེད། བསྒྱུར་མཁན་ཞིག་གསུངས་པ་རེད། ད་འདི་སྐད་བདག་གིས་ཐོས་པ་དུས་གཅིག་ན་ཟེར་ད་ཐོག་མའི་གླེང་གཞི་དེ་རེད། ཨ་ནི་ཐོས་པ་དུས་གཅིག་ན་ཟེར་དེ་གསང་འདུས་ཁ་ཐུག་གསུངས་པ་ནང་བཞིན་རེད། གང་ལྟར་བཅོམ་ལྡན་འདས་ཀྱིས་ད་འཁོར་ལོ་རིམ་པ་གསུམ་ལ་སོགས་པ་གསུངས་ནས་ཡོང་དུས་ཙ་ནས་ཅིག་ཆོས་འཁོར་རིམ་པ་མང་ད་གང་ལྟར་བཅོམ་ལྡན་འདས་ཀྱིས་བཀའ་སྤེལ་ཏེ་རབ་དང་རིམ་པ་མང་པོ་གསུངས་ཡོད་རེད་པ། ད་དེའི་ནང་ནས་དུས་གཅིག་གི་ཚེ་འདི་ཐོས་བྱས་ནས་གསུང་ཡག་ཅིག་ཡ། བྱས་ནས་འོ་ད་ཨ་ནི་ད་བཀའ་བསྡུ་བ་པོས་ཨ་ནི་ འོ་དེ་འདི་སྐད་བདག་གིས་ཐོས་པ་དུས་གཅིག་ན། ཨ་ནི་གླེང་གཞི་འདི་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ་ཞེས་གསུང་ཡ་དེ་ཨ་ནི་མདོ་འདི་ཐུན་མོང་མ་ཡིན་པའི་གླེང་གཞི་རེད། ཨ་ནི་ཉན་ཐོས་དང་བྱང་ཆུབ་སེམས་དཔའི་འཁོར་མང་པོ་ཞིག་ཚོགས་ནས་ཡོད་བསྡད་པ་དེའི་ས་ལ་ཨ་ནི་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཟབ་མོ་སྣང་བ་ཟེར་ནས་ཚིག་གཉིས་པོ་དེ་གིས་ཕལ་ཆེར་ཟབ་མོ་ཟེར་དུས་དེ་ཁོ་ན་ཉིད་དེ་བྱས། དོན་དམ་བདེན་པ་དེ་བྱས། སྣང་བ་ཟེར་ཡ་དེ་གིས་དོན་དམ་བདེན་པའི་དོན་དེ་ཡང་བརྟེན་ནས་བཏགས་པ་ལ་ཚུར་བཀྲལ་ནས་རེད་དང་། གཞན་ཡང་སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཞེས་གསུངས་པ་ནང་བཞིན་གྱི་སྟོང་པའི་གོ་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་གསུངས་པ་ནང་བཞིན་གྱི་སྣང་བ་ཟེར་ཡ་དེ་གི་རྟེན་འབྲེལ་མི་བསླུ་བ་དེ་སྦྱར་ཆོག་གི་མེད་འགྲོ་བསམ་དྲན་ཡོང་གི། ཟབ་མོ་སྣང་བ་བྱས་ནས་གང་ལྟར་ཨ་ནི། འོ་ཨ་ནི། རྟེན་འབྱུང་གི་དེ་ཁོ་ན་ཉིད་ལ་མཉམ་པར་བཞག་པ་རེད། བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ད་ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་བལྟས་ཏེ་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། ད་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡག་གི་ཡང་སྒྲ་དེ་གི་ཕྱོགས་གཅིག་ནས་ཨ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་གི་བདག་མེད་གསུངས་བྱས་ཡོད་རེད། བྱས་ཙང་ད་སྐབས་འདིར་ཨ་ནི་གང་ཟག་ཙམ་མ་ཡིན་པའི་གང་ཟག་གང་དུ་གདགས་པའི་གཞི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གདགས་གཞི་དང་བཏགས་ཆོས་གཉིས་ཆར་ལ་ཐོག་ནས་འབྲེལ་ཡག་ཅིག་འདུག་ག། བྱས་ཙང་ཀ་གང་ཟག་གི་བདག་མེད་པ་ཙམ་དུ་མ་ཟད་པའི་ཆོས་ཀྱི་བདག་མེད་པ་དེ་ཡང་བསྟན་ཡོད་ཅིག། ཨ་ནི་གཉིས་ནས་འཁོར་ལོ་དང་པོའི་སྐབས་ལ་ཡང་གང་ཟག་གི་བདག་མེད་གསུངས་པ་དེ་ཙམ་མ་ཡིན་པར་སྐབས་འདིར་ཨ་ནི་ཕུང་སོགས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་ལ་ཨ་ནི་ངོ་བོ་ཉིད་གྲུབ་པས་སྟོང་པ་གསུང་གི་ཡོད་ཟེར་ནས་འོ་ད་འདི་གོ་ཆོག་གི་ཡོད་པའི་བཟོ་ཞིག་འདུག། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་སྟོང་པར་རྣམ་པར་བལྟའོ། ད་དེར་ད་བཞག་བཞག། ཨ་ཡ། ད་ཅི་འདག་ཡིན། ད་བསྐྱར་བཤད་ད་རིན་པོ་ཆེ་གིས་གནང་གི་རེད། ཁྱེད་རང་ཚོ་དོགས་པ་ཅིག་བ་དོགས་གཅོད་བཀའ་འདྲི་ཞུ་ཡ་འདྲ་ཡོད་ན་ཁྱེད་རང་དེ་བཀའ་འདྲི་ཞུ། ཡང་སང་ཉིན་གནངས་ཉིན་ཡང་ཆོས་ཐུན་གཉིས་ཙམ་བཞག་ད་ངས་བཤད་ཡོད་རེད། དེ་དུས་ཡང་ཁྱེད་རང་ཚོ་དོགས་པ་ཡང་སྐད་ཆ་དྲི་ཡ་འདྲ་ཡོད་པ་ཡིན་ན་ཨ་ནི་སྐད་ཆ་དྲི་གི་ཡིན། ད་ཤེས་སོང་ཨ། ཨོ་འདུག་སེ་ཡིན། ད་བྱས་ན་ག་འདུག་ག་ད། ཆོས་བཤད་པ་ལས་བྱུང་བ་ཡི། དགེ་བ་བདག་གིས་གང་བསགས་པ། དེས་ནི་འཇིག་རྟེན་མ། ཨ་ནི་ག་ས་ཐུབ་དབང་གོ་འཕང་ཐོབ་པར་ཤོག། ཨ་ནི། འདི་འདྲ་ཞིག་རེད་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བསྟན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ད་འགྲིག་སོང་།